སྙིགས་མ་ལྔ་པོ་བདོ་བ་དེ་བྱང་ཆུབ་ལམ་དུ་བསྒྱུར་བ་ཡིན་ཟེར་དུས་ད། སྙིགས་མ་ལྔ་ཟེར་དུས་དེང་སང་རྒྱ་གར་ནང་ལ་ཡིན་ན་ཀཱལ་ཡུག་ཟེར་གྱི་འདུག་བ། ཨོ་དེ་འདྲ་བོ་རེད། ད་དུས་ཚོད་སྙིགས་མ། སེམས་ཅན་སྙིགས་མ། ཉོན་མོངས་སྙིགས་མ་ཟེར། ད་མདོར་བསྡུས་ན་དུས་ཚོད་ཡ་ཏོག་ཙམ་ཅིག་འདི་ད་འཁྲུག་ཆ་དོད་པོ་དཀའ་ལས་ཁག་པོ་ཡོད་རེད། ཨེ་ནས་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཤིན་ཏུ་ཤུགས་ཆེ་རུ་འགྲོ་གི་ཡོད་རེད། དེ་འདྲ་ཟེར་གྱི་ད་གང་ལྟར་དུས་ཚོད་ཏོག་ཙམ་ཅིག་ཡག་པོ་མེད་མཁན་ཅིག་གི་སྐབས་ལ་སླེབས་བསྡད་པའི་སྐབས་ལ། ཨེ་ནས་ག་རེ་ཟེར་དགོས། ད་ཨིན་ཇི་སྐད་མ་སོང་ན། Transforming misfortune into the paths། ད་གོ་བདེ་བ་ལབ་ན་སྤྱིར་བཏང་ནས་ང་ཚོ་མིའི་མི་ཚེ་ནང་ལ་ད་དཀའ་ངལ་འདྲ་མི་འདྲ་ཡོང་གི་རེད་བ། དེ་འདྲའི་ཡོང་བའི་སྐབས་ལ་ཨེ་ནས་བསམ་བློ་བཏང་སྟངས་དེ་ཤེས་ན། ཨེ་ནས་ཡང་རྐྱེན་ངན་པ་དེ་གྲོགས་ལ་འགྱུར་ཡས་ཡོད་རེད། རྐྱེན་ངན་པ་དེ་གྲོགས་ལ་འགྱུར་ཡས་ཡོད་རེད། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་བྱེད་ཡས་ཡོད་རེད། ད་འདི་དཔེ་གལ་ཆེན་པོ་རེད། ཨེ་ནས་ལྷག་པར་དུ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་ན། ཨེ་ནས་ཁོ་མཚམས་རེ་དགའ་བོ་ཡོང་གི་རེད། མཚམས་རེ་སྡུག་བསྔལ་ཡོང་གི་རེད། རེད་བ། ཅིག་ཡང་མཚམས་རེ་སྐྱིད་པོ་ཡོང་གི་རེད། མཚམས་རེ་མ་སྐྱིད་པ་ཡོང་གི་རེད། ག་རེ་བྱུང་སོང་ན་ཨེ་ནས་སྐྱིད་པའི་སྐབས་ལ་ཞེ་པོ་ཞེ་པོ་ཅིག་འཕག་འཚག་ལུས་ནས་དགའ་མདོག་ཁ་པོ་ཞེ་པོ་རང་མ་བྱེད་བྱས། ཡང་སྡུག་པོ་ཁོ་སྒུག་བསྡད་ཡོད་རེད་བ། ཡང་སྡུག་པོ་བྱུང་ན་ད་ཞེ་པོ་ཅིག་སྡུག་པོ་རེད་ཤག་བསམ་བྱས་ནས་ཅིག་གཉའ་ར་ཅིག་ཆག་ཅིག་དེ་འདྲས་མ་ཡིན་པ་བྱས། ཡང་སང་ཉིན་གནངས་ཉིན་དགའ་བོ་ཡོང་ཡས་ཡོད་རེད་བ། སྤྱིར་བཏང་ནས་མི་གི་དཀའ་ངལ་མྱངས་དང་མ་མྱངས་ཟེར་མཁན་དེ་མང་ཆེ་ཅིག་བསམ་བློ་བཏང་སྟངས་རག་ལས་ཀྱི་རེད། ད་བསམ་བློ་བཏང་སྟངས་ཐོག་ལས་དེ་ང་ལ་གཅིག་ག་མེད། གཉིས་ཡང་མེད། གསུམ་ཡང་མེད། དེ་འདྲས་རྐྱང་རྐྱང་ལབ་བསྡད་ན། ཨེ་ནི་ཁོ་མེད་པའི་ཕྱོགས་དེ་རྐྱང་རྐྱང་བསམ་བློ་བཏང་བསྡད་ན་སྡུག་བསྔལ་མ་གཏོགས་ཡོང་ཡས་ཡོད་མ་རེད། ཨེ་ནི་དེ་ལས་ཡང་ཏོག་ཙམ་ཅིག་སོ་སོ་ཡོད་པའི་གི་ཆ་དེ་ལ་ཆ་བཞག་ན། དཔེར་ན་ཆ་བཞག་ན་ད་ད་ལྟ་དཔེར་ན་ང་ཚོ་མི་མ་ཡིན་པ་ཅིག་བ་ཕྱུགས་འདྲ་བོ་ཅིག་སྐྱེས་ཡོད་ན། ཨེ་ནི་དཔེ་ཁག་པོ་རེད་བ། དྲང་པོ་བཤད་ན། ཆོས་བྱེད་ཡས་ད་ཕར་བཞག་ནས་ཟ་ཡས་འཐུང་ཡས་དང་ཉལ་ས་བསྡད་ས་ཡང་མེད་པ་བྱས་ནས་ད་ང་ཚོ་མཐོང་མཐོང་བ་རེད་བ། དེ་ག་ནང་བཞིན་འབུ་སྲིན་ལ་སོགས་པ་དེ་ཚོ་ཚང་མ་ད་དེ་འདྲའི་རེད་བ། སྙིང་རྗེ། དེ་འདྲ་ཡིན་དུས་དེ་འདྲ་བསམ་བློ་བཏང་ཡོང་དུས་ད་ང་ཚོ་སྤྱིར་བཏང་ནས་མི་ལུས་ཐོབ་པ་དེ་ཞེ་པོ་ཅིག་སྐལ་བ་བཟང་པོ་གོ་སྐབས་བཟང་པོ། དེའི་ཐོག་ནས་ད་ལྟ་སྐབས་སུ་བབ་པ་ང་རང་ཚོ་བོད་པ་རང་ལ་ཆ་བཞག་པ་ཡིན་ན་ཡང་དངོས་གནས་སོ་སོ་ལུང་པ་ཤོར། མིའི་ལུང་པར་བསྡད་རེད་བ། སྐྱབས་མགོན་རིན་པོ་ཆེ་མཚམས་མཚམས་བསྟན་བཤིག་གནང་ནས་གསུང་གི་ཡོད་བ། ཐེངས་མ་གཅིག་ང་ཚོ་དེ་འདྲའི་དྲིས་མྱོང་། སྐྱབས་མགོན་རིན་པོ་ཆེ། སྐྱལ་མགོ་རིལ་ཟེར་ནས་ཤེས་ཀྱི་ཡོད་པས་གསུངས། ང་ཚོ་ཚང་མ་ཤེས་ཀྱི་མེད་ཤེས་ཀྱི་མེད་ཟེར། སྐྱབས་མགོན་རིན་པོ་ཆེ་གིས་ཨེ་ནི་སོ་སོ་ལུང་པ་འདི་སྐྱེ། ཨེ་ནི་མགོ་རིལ་རིལ་འགྲོ་བསྡད་མཁན་དེ་ལ་སྐྱལ་མགོ་རིལ་ཟེར་གྱི་རེད་ཟེར། དེ་དང་ཕྱོགས་གཅིག་ནས་ང་ཚོ་སྐྱལ་མགོ་རིལ་ཆགས་བསྡད་ཡོད་རེད་དེ། ཕྱོགས་གཉིས་ནས་དངོས་གནས་སྐྱབས་མགོན་རིན་པོ་ཆེ་གིས་ད་དབུ་ཁྲིད། ད་ག་ནང་བཞིན་ང་རང་ཚོ་ཆོས་དང་རིག་གཞུང་ཡག་པོ་ཡོད་པ། རེད་བ། དེ་འདྲའི་བཀའ་དྲིན་གྱིས་ང་ཚོ་ག་པར་འགྲོ་ན་དངོས་གནས། ཅིག་བས། ཡག་ཐག་ཆོད། ལུང་པ་མེད་མཁན་མི་ཅིག་བསམ་བློ་བཏང་དུས་ཡག་ཐག་ཆོད། བསྡད་ཐུབ་ཡས་ཅིག་དེ་འདྲས་རེད་དུས་ད། དེ་དཔེ་དེ། ད་བཀའ་དྲིན་རྗེས་དྲན་ཟེར་ན་རེད། བསམ་ཤེས་ཟེར་ན་རེད། དེ་འདྲས་ཅིག་གི་རིག་གཞུང་ཕྱུག་པོ་ཅིག་ཡོད་པ་ཡིན་དུས་ད་དེ་ང་ཚོ། ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་རེད། དེ་མིན་པའི་ད་ང་ཚོ་རིག་གཞུང་ཕྱུག་པོ་ཞེ་པོ་ཅིག་ཡོད་ཙང་དེ་ང་ཚོ་བདག་པོ་རྒྱག་ཡས་དེ་ཞེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨེ་ནི་དེ་ང་ཚོ་སོ་སོ་གཅིག་པུ་མ་ཡིན་པར་སེམས་ཅན་གཞན་དག་ལ་གང་ལ་གང་འཚམ་ཕན་ཐོགས་བྱེད་ཐུབ་ཡས་ཅིག་འགྲོ་བ་མི་གཞན་དག་ལ་ང་ཚོ་བོད་པ་གིས་དགའ་རོགས་ཞབས་ཕྱི་ཞུ་ཐུབ་ཡས་ཅིག་ཆགས་བསྡད་འདུག་བ། ད་སྐྱབས་མགོན་རིན་པོ་ཆེ་ཡིན་པ་རེད། ང་ཚོ་མི་དཀྱུས་མ་ཅིག་ཡིན་ན་ཁོ་ཅིག་ཆོས་ཡིན་གཅིག་མིན་གཅིག་ཆོས་ཤེས་དགོས་མ་རེད་དེ། ནམ་རྒྱུན་ཁོ་ཚོ་སོ་སོ་བསམ་བློ་བཏང་སྟངས་དེ་ཡག་པོ་ཡོད་པ་ཡིན་ཙང་མི་སུ་མཉམ་དུ་འགྲོ་ན་ཏོག་ཙམ་ཅིག་ཡག་པོ་ཅིག་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ད་མདོར་བསྡུས་ན། ག་རེ་ཟེར་དགོས་རེད། སྙིགས་མ་ལྔ་པོ་བདོ་བ་དེ་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་སྙིང་བསྡུས་འདྲ་ཅིག་ལབ་པ་ཡིན་ན། ད་དཀའ་ངལ་ག་འདྲ་ཅིག་བྱུང་ན་ཨེ་ནི་དེ་རྐྱེན་ངན་གྲོགས་སུ་བྱས་བྱས་ནས་སངས་རྒྱས་གོ་འཕང་ཐོབ་ཡས་རྒྱུ་ལ་ཕར་བསྒྱུར་ཐུབ་ཀྱི་རེད། བསམ་བློ་བཏང་ཤེས་ན། དཀའ་ངལ་ཅིག་བྱུང་ན་དེ་རིང་དཀའ་ངལ་འདི་ལ་བརྟེན་ནས་ངས་སྔོན་གྱི་བསགས་བཞག་པའི་གི་སྡིག་སྒྲིབ་དེ་ཚོ་དག་པ་ཤོག་ཟེར་ཡ་འདྲ་བོ། དེ་འདྲ་བསམ་བློ་བཏང་ཡོང་དུས་ཁོ་བྱང་ཆུབ་ལམ་ལ་ཕར་བསྒྱུར་ཐུབ་ཀྱི་རེད་ཟེར་ཡས་ཅིག་འདུག་བ། འོ་དེ་འདྲས་རེད། ད་ག་རེ་ཟེར་དགོས་རེད། ད་གང་ལྟར་སྙིང་པོ་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ད་དེང་སང་དུས་ཚོད་མང་ཆེ་དེ་འདྲས་རེད་འདུག་བ། བསམ་བློ་བཏང་ཡས་དེ་ཉོན་མོངས་མ་གཏོགས་ཞེ་དྲག་བསམ་བློ་བཏང་ཡས་ཡོད་མ་རེད། ད་བསམ་བློ་བཏང་ཡས་དེ་ཉོན་མོངས་མ་གཏོགས་ཞེ་དྲག་ཡོད་མ་རེད་ཟེར་དུས་ནི་ང་དཔེ་འདོད་ཆགས་སྐྱེ་གི་ཡིན་ད་ཞེ་སྡང་སྐྱེ་གི་ཡིན་ད་ཟེར་དེ་འདྲས་ད་ལབ་གི་མ་རེད་དེ། ཡིན་ན་སོ་སོ་སོ་ལས་ཀ་བྱེད་ཡོང་དུས། ཨེ་ནི་སོ་སོ་འཚོ་བའི་དོན་དག་ཡིན་ན་རེད། ཁྱིམ་ཚང་གི་དོན་དག་ཡིན་ན་རེད། དེའི་དོན་དག་ལ་འགྲོ་དུས། ཨེ་ནི་ཁོ་ཅིག་ག་རེ་ཟེར་དགོས་རེད། ཅིག་རང་བཞིན་གྱིས་ད་འདོད་ཆགས་ཟེར་མཁན་དེ་ཡོང་བསྡད་ཅིག་ཨེ་ནི་དེ་འདྲས་ཀྱི་འཚོ་སྒྲུབ་སྐབས་ལ་བར་ཆད་བྱེད་མཁན་མི་ཅིག་སླེབས་སོང་ན་དེ་ལ་ཞེ་སྡང་དང་ཁོང་ཁྲོ་སྐྱེས། ད་དེ་རང་བཞིན་གྱིས་མི་སུ་ལ་ཡིན་ན་བོད་པ་གཅིག་པུ་མ་རེད། སུ་ལ་ཡིན་ན་ཡོང་བསྡད་ཀྱི་རེད་བ། ཨེ་ནི་སྡུག་ཤོས་དེ་ག་རེ་ཟེར་ན། རང་མ་གཏོགས་གཞན་སུ་ལ་ཡང་དཔེ་དེ་བསམ་བློ་མ་བཏང་མཁན། རང་རྐྱང་རྐྱང་གཙོ་བོ་བསམ་བློ་བཏང་བསྡད་མཁན། རེད་བ། རང་མ་གཏོགས་གཞན་དག་མི་གཅིག་ལ་ཡང་གཅིག་མ་འགྲིག་པ་ཅིག་བྱུང་ན། དེ་ལ་ད་དུང་དགའ་སྣང་བྱས་ནས། དཔེར་ན་ང་ཚོ་ཡིན་ན་དེ་འདྲ་ཡོང་གི་རེད་བ། རྒྱ་མི་ནང་ལ་རྒྱ་ནག་ལ་ཆུ་ལོག་ཤོར་བཞག་ཟེར་མཁན་དེ་འདྲ་བྱུང་ན་ང་ཚོ་དགའ་སྣང་བྱེད་ཀྱི་རེད་བ། ད་དེ་ཚོ་འགྲིག་གི་ཡོད་མ་རེད་བསམ་བློ་བཏང་སྟངས་དེ། གང་ཟེར་ན་ང་ཚོ་གིས་དེ་བསམ་བློ་མ་རུང་བ་བཏང་བ་ལ་བརྟེན་ནས་ཁོ་སྡིག་པ་བསགས་ཀྱི་རེད་མ་གཏོགས་ཀྱི་ཁོ་ལ་ནི་གནོད་གི་མ་རེད་བ། ཁོ་ག་རེ་བྱུང་ན་བྱུང་ཚར་རེད་བ། འོ་དེ་འདྲ་རེད། ཨེ་ནི། ཡང་རང་མ་གཏོགས་ཀྱི་མི་གཞན་དག་ཅིག་ལ་བྱུང་ན། ཨ་ནི་ལམ་སང་ཕྲག་དོག་སྐྱེ་ཡོང་གི་རེད། ང་ཚོ་མི་དཀྱུས་མ་ལ་ད་ཕྲག་དོག་ཡོང་དང་ཡོང་། ད་བླ་མ་ང་ཡིན་ཁོ་ཡིན་ཟེར་བསྡད་མཁན། དགེ་བའི་བཤེས་གཉེན་ང་ཡིན་ཁོ་ཡིན་ཟེར་བསྡད་མཁན་ཁོ་རང་ཚོ་ནང་ལོགས་ལ་ཡང་གཅིག་དེ་ཡག་ཟེར་འགྲོ་དུས་གཞན་དག་དེ་ཏོག་ཙམ་མ་བདེ་བསྡད་མཁན་རེད་བ། རེད་བ། ཨ་ནི་ཁོ་དེ་བླ་མ་དེ་ཡག་པོ་ཞེ་པོ་ཅིག་རེད་ད་ཟེར་ན་ཡིན་གྱི་ད་རེད་དེ་ཟེར་ག་ཅིག་ཡང་ང་སྐྱོན་མང་པོ་བཤད་ཡོད་མདོག་མདོག་བྱས། གང་ལྟར་ང་ཚོ་ཕྲག་དོག་ཡོད་པའི་གི་རྟགས་དེ་གསལ་པོ་འདུག་བ། འོ་དེ་འདྲས་ཡོད་ད་ཡིན་ཙང་ག་རེ་ཟེར་དགོས་རེད། ད་ལུས་ངག་ཡིད་ཀྱི་སྤྱོད་པ་མཐའ་དག་གཞན་ལ་གནོད་པ་སྐྱེལ་བསམ་བློ་འཁོར་བསྡད་མཁན་འཛམ་བུ་གླིང་འདི་དེ་འདྲས་ཅིག་གི་ཁ་ཡིན་དུས། ཨེ་ནི་ནམ་རྒྱུན་ང་ཚོ་ལ་ཅིག་གི་ལྟ་རྟོག་བྱེད་མཁན་གྱི་ད་དཀར་ཕྱོགས་སྐྱོང་བའི་སྲུང་མ་ལྷ་ཀླུ་དེ་ཚོ་ཡིན་ན་ཡང་ཨེ་ནི་ཞེ་དྲག་རང་འདི་བ་འཛམ་བུ་གླིང་འདི་མ་བསྡད་བྱས་ནས་འཁོར་གཞན་པ་ལ་ཕེབས་འགྲོ་གི་ཡོད་རེད། གླིང་གཞན་པ་ལ་ཕེབས་འགྲོ་གི་ཡོད་རེད། ཨེ་ནི་ང་རང་ཚོ་ལ་གནོད་པ་སྐྱེལ་མཁན་གྱི་ད་ནག་པོ་མི་དགའ་བའི་མི་མ་ཡིན་དེ་ཚོ་ཡིན་ན་ཨེ་ནི་ཁོ་མང་དུ་ཕྱིན། ཁོ་ཚོ་ཤུགས་ཆེ་རུ་ཕྱིན། ད་དཔེར་ན་ལབ་ན་འགྲིག་ཡོད་མེད་གང་ཤེས་མ་གཏོགས། རྒྱ་མི་ཚོ་རུ་བ་ཡིན་ན་ཤུགས་ཆེན་པོ་རུ་ཅིག་ཆགས་ཡོང་གི་འདུག་བ། ནག་ཕྱོགས་འདྲ་བོ་ཅིག་རེད་བ་ད། འོ་དེ་འདྲས་བྱེད་དུས་ཨེ་ནི་དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད། མི་མ་ཡིན་ལ་སོགས་པ་དང་དེ་འདྲས་ཀྱི་ནག་ཕྱོགས་ཀྱི་ཕྱོགས་དེ་ཤུགས་ཆེན་པོ་ཅིག་ཆགས་ཡོང་དུས་ཨེ་ནི་བཀྲ་མི་ཤིས་པ་མང་པོ་ཅིག་བཏང་ཡོང་ཡས། ལྷག་པར་དུ་ང་ཚོ་ཆོས་རེ་ཅིག་བྱེད་ཀྱི་ཡིན་ན་བྱེད་མཁན་དེ་ལ་ཏོག་ཙམ་བར་ཆད་ཡོང་བསྡད་མཁན་འདྲ་བོ་དེ་འདྲས་མང་པོ་ཅིག་ཡོང་བསྡད་པའི་སྐབས་ལ་ཨེ་ནི་ང་ཚོ་ད་ལྟ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་འདྲས་ཅིག་མ་བྱུང་ན་ཨེ་ནི་ཆོས་ཀྱི་མགོ་ཐོན་ཡས་དཔེ་ཁག་པོ་ཡོད་རེད། ཁོ་རྐྱེན་ངན་མང་པོ་ཅིག་སླེབས་ཡོང་གི་རེད། ཡང་དཔེ་དེ་སངས་རྒྱས་ཀྱི་ཆོས་ཀྱི་སྒོ་ལ་ཞུགས་ནས་བྱང་ཆུབ་སེམས་ཟེར་དུས་ད་གཙོ་བོ་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་ན་སྙམ་པའི་བློ་དེ་འདྲས་ཅིག་རྒྱ་ཆེན་པོ་ཅིག་སྐྱེས་ཡོང་དུས། ཨེ་ནི་ཁོ་ཆུང་ངུ་ཆུང་ངུ་དེ་ཚོ་ལ་ཞེ་དྲག་བསམ་བློ་ཅིག་བཏང་མི་དགོས་མཁན་ཅིག་མི་བཏང་མཁན་ཅིག་ཆགས་འགྲོ་དུས་ཨེ་ནི་ཁོ་རྐྱེན་ངན་ག་འདྲས་ཅིག་བྱུང་ན་ཡང་ཁོ་རྐྱེན་ངན་གྲོགས་སུ་འཆར་ཟེར་ཏེ། ལྟས་ངན་གཡང་དུ་འགུགས་ཟེར་ཏེ་རྐྱེན་ངན་གྲོགས་སུ་འཆར་ཟེར་ཏེ་དེ་ཚོ་དཔེ་དེ་ནང་ཆོས་ཀྱི་ཉམས་ལེན་ཞེ་པོ་ཅིག་རེད། ཁོ་སྤྱིར་བཏང་གི་བདེ་སྐྱིད་ཡོང་ངེས་ཀྱི་ཐབས་ལམ་ད་མང་པོ་ཡོད་དེ་ཡོད་དེ། ལྷག་པར་དུ་རྐྱེན་ངན་པ་ཅིག་བྱུང་ན་དེ་ཡང་ཨེ་ནི་ཨིན་ཇི་སྐད་མ་སོང་ན་Transforming misfortune into the path ཟེར་དུས་རེད་བ། ཁོ་བསམ་བློ་བཏང་ཤེས་ན་དུས་ཚོད་མ་དཔེར་ན་ང་ཚོ་སྡུག་བསྔལ་བཟོ་རོགས་བྱས་ན་སྡུག་བསྔལ་སུ་ལ་ཡིན་ན་དགོས་མ་རེད་བ། ཡིན་ན་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན། སྡུག་བསྔལ་ཟེར་མཁན་དེ་ཁོ་ཅེ་ལེན་ཇི་འདྲ་བོ་ཅིག་རེད། ཅེ་ལེན་ཇི་མེད་ན་མི་དེ་ཡར་རྒྱས་འགྲོ་ཡ་ཡོད་མ་རེད། ཅེ་ལེན་ཇི་ཡོད་དུས་ཨ་ནི་དཔེ་དེ་ཁོ་དེ་གདོང་ལེན་བྱས་ནས་ཨ་ནི་ཉམས་མྱོང་གསར་པ་ཅིག་རག་གི་རེད། བློ་ཁོག་གསར་པ་ཅིག་སྐྱེ་གི་རེད། རེད་བ། འོ་དེ་འདྲ་བྱས་ཡོང་དུས་ཨ་ནི་ཁོ་དེ་གྲོགས་སུ་འཆར་ཡོང་གི་འདུག་བ། དེ་འདྲ་ཡིན་ཙང་ནང་ཆོས་ནང་ལ་དཔེ་དེ་སྡུག་བསྔལ་བདེ་བའི་ངོ་སྤྲོད་ཡིན་ཟེར་བ་རེད། Suffering is introduction to happiness ཟེར་གི་འདུག་བ། འོ་དེ་འདྲ་རེད། སོ་སོ་གི་དགེ་བའི་བཤེས་གཉེན་དཔེར་ན་དཔེ་ཆ་བསླབ་བསྡད་མཁན་དགེ་བའི་བཤེས་གཉེན་དེ་ཚོ་རྩ་ཆེན་པོ་དེ་རེད་དེ། ཡིན་ན་དགེ་བའི་བཤེས་གཉེན་དངོས་གནས་དེ་རྐྱེན་ངན་འདི་ཚོ་རེད། རྐྱེན་ངན་པ་ཅིག་བྱུང་དུས་དཔེར་ན་ང་ཚོ་གི་ལུས་ལ་ན་ཚ་མེད། སེམས་ལ་དཀའ་ངལ་མེད་ཅིག་ཡག་པོ་འགྲོ་བསྡད་དུས་ཆོས་བྱེད་ཡས་དྲན་ཁག་པོ་རེད་བ། ད་དེ་ནས་སོ་སོ་ནང་མི་གི་ཅིག་མི་ཤི་རྐྱེན་ཆག་འདྲ་བོ་ཅིག་བྱུང་། རྐྱེན་ངན་པ་ཅིག་འཕྲད་དུས་རང་བཞིན་གྱིས་ཆོས་དྲན་ཡོང་ཡས་ཅིག་ཡོང་གི་འདུག་བ། དེ་འདྲ་བྱེད་དུས་ཕྱོགས་གཅིག་ནས་ཁོ་རྐྱེན་ངན་དང་ཅིག་ད་ཁ་ཆག་སྣ་རལ་ཟེར་དུས་སྡུག་ཅག་རེད་དེ། ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་ཡོང་དུས་ཨེ་ནི་དེ་ཚོ་ཚང་མ་ཁོ་དགེ་བ་བྱེད་ཀྱི་གྲོགས་ལ་སླེབས་ཀྱི་ཡོད་རེད། འོ་དེ་བྱེད་དུས་ཁོ་མི་ཚེ་ནང་ལ་ཅིག་དགའ་སྡུག་མང་པོ་ག་འདྲས་ཅིག་བྱུང་ན་ཞེ་དྲག་དགའ་སྣང་མ་བྱེད་མཁན་དང་ཞེ་དྲག་ཅིག་སྡུག་སྣང་མ་བྱེད་མཁན་བྱས་ནས་ཨེ་ནི་བསམ་བློ་བཏང་ཤེས་ན་ཨེ་ནི་ག་རེ་ཟེར་དགོས་རེད་ད། ཆོས་དང་མཐུན་པ་མི་ཚེ་སྐྱེལ། བདེ་སྐྱིད་ངང་ནས་མི་ཚེ་སྐྱེལ་དེ་འདྲ་འབྱུང་གི་རེད། ད་འདི་ཟེར་དགོས་རེད། བྱས་ཙང་འདི་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། ད་བསམ་བློ་བཏང་སྟངས་འདི་དཔེ་གལ་ཆེན་པོ་རེད། ད་དེ་འདྲའི་བསམ་བློ་བཏང་སྟངས་མ་ཤེས་དུས། ཨ་ནི་ང་ཚོ་འདི་ཅིག་ལབ་ཡས་ཅིག་ཡོད་བ། ཐང་བདེ་མོ་སླེབས་དུས་གླུ་ཨ་ལ་ཐ་ལ། འགག་དོག་པོ་སླེབས་དུས་ལྷ་ཨོ་རྒྱན་པད་མ་ཟེར་ལབ་རེད། ད་ཐང་བདེ་མོ་འདྲ་ཅིག་བྱས་ཏེ་ཞིང་ཞེད་སྣང་འདྲ་བོ་འདྲ་ག་གེ་མེད་དུས་ཨ་ནི། གླུ་ཨ་ལ་ཐ་ལ་ཐ་ལ་ཅིག་རེད་ཡ་ཟེར་བྱས་ནས་དེ་ནས་སྣང་བ་སྐྱིད་པོ་བྱས་ནས་ཨ་ནི་དཀོན་མཆོག་དང་འདྲ་མི་འདྲ་གཅིག་ག་དྲན་གི་མ་རེད། ད་དེ་འདྲའི་ཅིག་ནས་ས་ཆ་དེ་འགག་དོག་པོ་ད་གཡང་དང་ཞེད་སྣང་ཚ་བོ་ཡོད་དུས་ད་དེ་ནས་ཨོ་རྒྱན་རིན་པོ་ཆེ་མཁྱེན། ཨོ་རྒྱན་རིན་པོ་ཆེ་མཁྱེན། རྒྱལ་བ་རིན་པོ་ཆེ་མཁྱེན། རྒྱལ་བ་རིན་པོ་ཆེ་མཁྱེན་ཟེར་གི་རེད། བྱེད་དུས་ཁོ་ད་འགག་དོག་པོ་དེ་སླེབས་དུས་ཁོ་ཕན་སོང་བ་དེ། དེ་མ་དེ་སྐྱིད་པོ་རྒྱག་པ་ཡོད་དུས་དྲན་གི་མི་འདུག་བ། དེ་འདྲ་ཡོད་དུས་ཁོ་དཔེ་དེ་རྐྱེན་ངན་དང་སྡུག་བསྔལ་ཟེར་མཁན་དེ་ཡིན་གཅིག་མིན་གཅིག་སྡུག་ཅག་ཅིག་ཡིན་དགོས་ཡ་ཡོད་མ་རེད་ཟེར་བསམ་བློ་བཏང་ཤེས་ན་དེ་ཕན་གི་རེད་ཟེར་གོ་རེད་ད་དེ། འོ་དེ་འདྲ་རེད། དེ་འདྲ་བྱེད་དུས་ག་རེ་ཟེར་གོ་རེད། དེ་འདྲ་གི་བསམ་བློ་ཡག་པོ་ཅིག་བཏང་ཤེས་ན་ཨེ་ནི་ད་ལྟ་ང་ཚོ་མིའི་ལུས་དེ་འདོམ་གང་གྲུ་བཞི་ཟེར་གོ་རེད། ད་མིའི་ལུས་དེ་ཚད་འདྲ་ཅིག་བརྒྱབ་ན་འདོམ་པ་གང་དང་གྲུ་བཞི་ཡོད་ཟེར་གོ་རེད། ད་ག་རང་ལ་བསམ་བློ་བཏང་ཤེས་ན་མིའི་ལུས་འདོམ་གང་གྲུ་བཞི་ད་ག་རང་ཨེ་ནི་ག་རེ་ཟེར་གོ་རེད། བདེ་བ་ཅན་གྱི་འཇིག་རྟེན་ཟེར་ལབ་ན་འགྲིག་གི་ཡོད་རེད་ཟེར་གོ་རེད། ཁོ་བདེ་བ་ཅན་གྱི་འཇིག་རྟེན་ཟེར་དུས་ཡིན་གཅིག་མིན་གཅིག་ཞེ་པོ་ཅིག་ཐག་རིང་པོ་འགྲོ་དགོས་ཞེ་པོ་རང་མེད་དེ་ངེས་ཅིག་ད་ཡོད་དེ་ཡོད་ཀྱི་རེད་དེ། སོ་སོ་ད་ལྟ་མི་ལུས་ཨ་ནི་ག་རེ་ཟེར་འདོམ་གང་གྲུ་བཞི་ད་ག་རང་བདེ་བ་ཅན་གྱི་འཇིག་རྟེན་ཟེར་ན་འགྲིག་གི་ཡོད་རེད། ཨོ། ག་རེ་ཟེར་ན་ཁོ་ཕྱི་ནང་གི་རྐྱེན་ངན་པ་ག་འདྲས་ཅིག་སྡུག་བསྔལ་དང་ཡིད་མི་བདེ་བ་ག་འདྲས་ཅིག་བྱུང་ན་ཡང་དེ་དཔེ་དེ་དགེ་བ་བྱེད་ཀྱི་གྲོགས་ལ་ཕར་འགྱུར་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་འདྲས་ཀྱི་མི་ལུས་འདི་ལ་མི་འཁྲུགས་པའི་འཇིག་རྟེན་ཟེར་ན་འགྲིག་གི་ཡོད་རེད། A world where nobody can disturb ཟེར་གྱི། ལུས་དང་སེམས་ལ་སྡུག་བསྔལ་དཔེ་དེ་མེ་འབར་བ་ནང་བཞིན་ཞིག་བྱུང་ན་ཡང་། དཔེ་དེ་མ་འཁྲུགས་པ་བྱས་ནས་བསྡད་ཐུབ་དུས་ཨ་ནི་མི་འཁྲུགས་པའི་གྲོང་ཁྱེར་ཟེར་ལབ་ན་འགྲིག་གི་ཡོད་རེད་ཟེར་བ་རེད། རེད་བ། ཨ་ནི་གྲོང་ཁྱེར་སྐྱིད་པའི་འབྱུང་གནས་ཟེར་ན་འགྲིག་གི་ཡོད་རེད་ཟེར་བ་རེད། བསམ་བློ་བཏང་ཤེས་ན་དཔེ་སྐྱིད་པོ་བསྡད་ཡོད་རེད། ད་འདི་ཟེར་དགོས་རེད། ཆོས་ཐམས་ཅད་ལ་བདེ་བར་འགྲོ་བའི་ཏིང་ངེ་འཛིན། བྱས་ཙང་དེ་འདྲ་ཡིན་དུས་དག་པའི་ཞིང་ཁམས་ལ་བསྐལ་པ་མང་པོ་ཚོགས་བསགས་པ་ལས་ད་ལྟ་ང་ཚོ་སྙིགས་མ་ལྔ་བའི་དུས་ཚོད་འདི་ལ་ཨ་ནི་སྙིགས་མ་ལྔ་བའི་དུས་ཚོད་ཕྱི་ནང་གི་འགལ་རྐྱེན་མང་པོ་ཞེ་པོ་ཅིག་ཡོད་བསྡད་པའི་སྐབས་འདི་ལ་ཨ་ནི་ང་ཚོ་ཏོག་ཙམ་ཅིག་འབད་བརྩོན་བྱས་ནས་ཨ་ནི་དགེ་བའི་བསམ་བློ་འདྲ་ཅིག་སྐྱེས་པ་ཡིན་ན་ཡང་ཚོགས་མང་པོ་བསགས་ཐུབ་ཀྱི་རེད་ཟེར་བ་རེད། ཚོགས་མང་པོ་བསགས་ཐུབ་ཀྱི་རེད་ཟེར། རེད་བ། འོ་དེ་འདྲ་ཡིན་དུས། ག་རེ་ཟེར་དགོས་རེད། ད་སྐལ་བ་བཟང་པོ་རེད་ཟེར་གྱི་བསམ་བློ་བཏང་། ད་དེ་ནས་མར་གཉིས་པ་གདམས་པ་རིན་པོ་ཆེ་དབང་གི་རྒྱལ་པོ་དངོས་ཀྱི་དོན་བསྟན་པ་ལ་ཟེར་དུས་ད་དངོས་གཞི་དེ་ད་ཁྱེད་རང་ཚོ་རྩ་ཚིག་དེ་ཁྱེད་རང་ཚོ་རྩ་ཡོད་རེད་བ། སྔོན་འགྲོ་རྟེན་གྱི་ཆོས་ཟིན་པ་ཟེར་གྱི་འདུག་བ། ད་དེ་ནས་མར་ཡོང་དུས་དང་པོ་སྔོན་འགྲོ་དག་ལ་བསླབ་ཟེར་གྱི་འདུག་བ། དང་པོ་སྔོན་འགྲོ་དག་ལ་བསླབ་ཟེར་བ་ད་དེ་སླེབས་ཀྱི་ཡོད་རེད། སྔོན་འགྲོ་རྟེན་གྱི་ཆོས་བསྟན་པ་དང་ད་ག་རེ་ཟེར་ན་སྔོན་འགྲོ་དང་དངོས་གཞི་ཟེར་དུས་ད་ལྟ་དངོས་གཞི་ང་ཚོ་སྒོམ་ཡས་དེ་བྱང་ཆུབ་སེམས་རང་རེད་བ། ད་བྱང་ཆུབ་སེམས་ལ་རྣམ་པ་གཉིས་ཡོད་རེད། གཅིག་དེ་བྱང་ཆུབ་སེམས་ནམ་རྒྱུན་ང་ཚོ་ལབ་བསྡད་ཡས་དེ་བྱས། གཅིག་དེ་ནི་བྱང་ཆུབ་སེམས་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། དེ་ལ་བྱང་ཆུབ་སེམས་ཟེར་གྱི་ཡོད་རེད། ད་དེ་གཉིས་དེ་དངོས་གཞི་དེ་རེད། ད་དེ་main practice དེ་རེད། ད་དེ་མ་ལབ་གོང་ལ་སྔོན་འགྲོ་བསླབ་དགོས་ཡས་ཁ་ཤས་ཅིག་ཡོད་རེད། སྔོན་འགྲོ་preliminary practice ཁ་ཤས་ཅིག་ཡོད་རེད། དང་པོ་འདི་བསླབ་དགོས་རེད་ཟེར་བ་རེད། ད་སྔོན་འགྲོ་བསླབ་ཡས་དེ་ག་རེ་ཡོད་ཟེར་ན། ཁ་ཤས་ཅིག་རེད། གཅིག་མི་ཚེ་འདི་ད་ལྟ་ང་ཚོ་མི་ལུས་ཐོབ་བསྡད་དེ་ལས་སླ་པོ་མ་རེད་ད། ཡང་ཡང་ཐོབ་ཡས་ཁག་པོ་རེད་ད། དལ་འབྱོར་རྙེད་དཀའ་བ། ཡང་ཡང་ཐོབ་ཡས་ཁག་པོ་རེད་ད། རེད་བ། ཨེ་ནས་ད་ལྟ་མི་ལུས་ཐོབ་བསྡད་མཁན་འདི་བེད་སྤྱོད་བཏང་ཤེས་ན་དོན་དག་ཆེན་པོ་ཞེ་པོ་ཅིག་སྒྲུབ་ཡས་གོ་སྐབས་ཅིག་རག་བསྡད་ཡོད་རེད། བྱས་ཙང་དལ་འབྱོར་རྙེད་དཀའ་ཞིང་དོན་ཆེ་བས་ཟེར་འདི་གནད་ལ་བསམ་བློ་གཅིག་བཏང་། རེད་བ། དཔེར་ན་ཁྱེད་རང་ཚོ་དཔེར་ན་ཡོན་ཏན་གཞིར་གྱུར་མ་མཁྱེན་གྱི་ཡོད་ན་དེའི་ནང་འདི་ནས་མར་ཀློག་བསྡད་ཡོད་རེད། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར་དགེ་བའི་བཤེས་གཉེན་བསྟེན་ཡས་དེ་བྱས། དེ་ནས་ཚུལ་བཞིན་བསྟེན་པ་ལམ་གྱི་རྩ་བར་ལེགས་པར་མཐོང་ནས་འབད་པ་བསྟེན་པ་གུས་པ་ཆེན་པོས་བསྟེན་པ། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་སྟེ་ཟེར་འདུག་བ། དེ་ནས་མར། འོ་ལན་ཐེངས་གཅིག་རྙེད་ཟེར་གོ་རེད། ད་རྙེད་ཁག་པོ། དེ་འདྲའི་དལ་འབྱོར་རྙེད་ཁག་པོ། རྙེད་བཏང་བ་འདི་ལ་བེད་སྤྱོད་བཏང་ན་དོན་ཆེན་པོ་ཡོད་དེ་གི། ད་དེ་ཚོ་དཔེ་གལ་ཆེན་པོ་རེད། དཔེར་ན་ང་ཚོ་ད་ལྟ་འཛམ་བུ་གླིང་གི་མི་མང་པོ་ཅིག་གིས་མི་ལུས་ཐོབ་ན་ཞེ་པོ་ཅིག་ཐོབ་སོང་བསམ་གི་ཡོད་མ་རེད་བ། ད་བག་མེད་བྱས་ནས་ཕར་མི་ཚེ་སྐྱེལ་ནས་བསྡད་ཤག་མ་གཏོགས། དོན་ཆེན་པོ་ཡིན་བསམ་གི་ཡོད་མ་རེད་བ། དོན་ཆེ་ལུགས་ཆེ་སྟངས་ག་རེ་ཟེར་ན། སེམས་ཅན་གཞན་དང་མ་འདྲ་བར་ང་ཚོའི་མི་འདི་ལ་དཔེ་དེ་བསམ་བློ་གྲུང་པོ་ཞེ་པོ་ཅིག very sharp brain ཟེར་བ་རེད་བ། ཀླད་པ་དང་ད་intelligence ག་རེ་ལབ་དགོས་ན་དེ་གྲུང་པོ་ཞེ་པོ་ཅིག་ཡོད་དེ་ངེས་ཆེ། ད་དེ་ཟེར་བ་རེད། ད་དེ་ཀླད་པ་དང་ཅིག་བསམ་བློ་གྲུང་པོ་ཡོད་པ་དེ་གཅིག་པུར་གྱིས་ཞེ་དྲག་ཕན་གྱི་མ་རེད། ད་དེ་བེད་སྤྱོད་བཟང་ས་ལ་བཏང་དགོས་རེད་བ། བེད་སྤྱོད་བཟང་ས་ལ་བཏང་ན་ད་བྱང་ཆུབ་སེམས་སྐྱེ་ཡས་ཡོད་རེད། བྱང་ཆུབ་སེམས་དཔའ་ཆགས་ཡས་ཡོད་རེད། ནི་སྐྱབས་མགོན་རིན་པོ་ཆེ་ནང་བཞིན་ང་ཚོ་ཆགས་ཡས་ལམ་ཁ་ཡོད་རེད་བ་ད། ད་དེ་རེད། ཁྱད་པར་དེ་རེད། ད་དེ་འདྲས་ཀྱི་ཀླད་པ་དང་རྣམ་ཤེས་གྲུང་པོ་ཡོད་དེ་ངས་དེ་བེད་སྤྱོད་ཡང་ལོག་པར་བཏང་བ་ཡིན་ན། ཨ་ནི་འཛམ་བུ་གླིང་འདི་ཡོངས་རྫོགས་མེད་པ་བཟོ་ཡས་ཀྱི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་ཡས་རེད་བ། མི་སེར་ཁྲག་སྦྱོར་བྱས། ད་དེང་སང་ballistic missile དང་གཅིག་དང་ཟེར་གྱི་དཔེ་དེ་རྡུལ་ཕྲན་མཚོན་ཆ་ཞེ་པོ་ཅིག་བཟོས་ནས་བསྡད་དེ་འདུག་བ། དེ་ལ་བརྟེན་ནས་ད་འཛམ་བུ་གླིང་ཆ་ཚང་ཟླ་དཀྲུག་ཕུ་དཀྲུག་བྱས་ནས་ང་ཚོ་དཀའ་ངལ་ཞེ་པོ་ཅིག་བཟོས་བཞག་པ་དེ། ད་མི་ལ་ཡོད་བསྡད་མཁན་གྱི་ནུས་པ་དེ་བེད་སྤྱོད་ལོག་པ་བཏང་བའི་འབྲས་བུ་དེ་དེ་རེད་བ། རེད་བ། ད་དཔེ་ཐབས་སྡུག་པོ་ཆགས་བསྡད་འདུག་བ། དྲང་པོ་བཤད་ན་འགོ་ཁྲིད་ཁ་ཤས་ཅིག་བྱས་ད་བསམ་བློ་མེད་མཁན་དེ་འདྲའི་ཁ་ཤས་ཅིག་བྱས་ནས་མི་ཚང་མ་སྐྱིད་པོ་མེད་པ་ཅིག་བཟོས་ནས་བསྡད་བསྡད་འདུག་བ། འོ་ད་དེ་གང་ལྟར་འདི་བྱེད་རྒྱུ་ཡོད་མ་རེད། ཁོ་མིའི་གི་ད་ལྟ་ལུས་རྟེན་འདི་འདྲ་ཅིག་ཐོབ་བསྡད་དུས་ཀླད་པ་འདི་འདྲ་ཅིག་ཡོད་རེད། ད་ག་ནང་བཞིན་ང་ཚོ་མི་ལ་སྐད་ཆ་བཤད་ཡས་ཡོད་རེད་བ། མི་གི་ཁྱད་ཆོས་ད་མང་པོ་ཡོད་རེད་དེ། བསྡུས་བསྡུས་ར་ཅིག་ལབ་པ་ཡིན་ན་སྨྲ་ཤེས་དོན་གོ་བ་ཟེར་ཏེ། གཅིག་སྐད་ཆ་བཤད་ཐུབ་ཡས་དེ་གཅིག་སྨྲ་ཤེས་པ་དེ་གཅིག་ཀླད་པ་ཡོད་པ་བྱས་ནས་དོན་གོ་བ་ཟེར་ཏེ་གཉིས་རེད། ད་སྨྲ་ཤེས་པ་ཟེར་དེ་ཁེ་ཕན་ག་རེ་ཡོད་ཟེར་ན། སྐད་ཆ་བཤད་ཐུབ་པ་དེ་དེ་ག་ས་ཇ་འཁྱེར་ཤོག་ཨ་ནི་གྲོད་ཁོག་ལྟོགས་འདུག་ཁ་ལག་འཁྱེར་ཤོག་ཁྱོད་ག་པར་འགྲོ་གི་ཡོད་ཟེར་འདི་ཚོ་རེད་བ། ཀོ་མུ་ནི་ཀེ་ཤན་རེད་བ། འདི་ཚང་མ་ཡིན་ན་གཙོ་བོ་དེ་མ་རེད། ངའི་བསམ་ཚུལ་རེད། ད་ངའི་བསམ་ཚུལ་བྱས་ན་གཙོ་བོ་གཅིག་ད་དཔེ་ཆ་དཔེ་ཀློག་རྒྱབ་ཡས་དང་དེ་འདྲས་ཡོད་རེད་དེ། ངས་བལྟས་ན་གལ་ཆེ་ཤོས་གཅིག་ཁོ་དེ་འདྲས་ཀྱི་སྐད་ཆ་བཤད་ཡས་ཀྱི་ལེང་ཝེ་ཇི་དེ་ཡོད་པ་ཡིན་ཙང་། ནང་མི་ནང་ཕན་ཚུན་ཡིན་ན་རེད། རེད། སྤྱི་ཚོགས་ནང་ལོགས་ཡིན་ན་རེད། རྒྱལ་ཁབ་ནང་ལོགས་ཡིན་ན་རེད། ད་མ་འགྲིག་པ་ད་དཀའ་ངལ་ཡོང་གི་རེད། མ་མཐུན་པ་ཡོང་གི་རེད་བ། མ་མཐུན་པ་ཡོང་བའི་སྐབས་ལ་ལམ་སང་བསད་རེས་གཏུབ་རེས་བཏང་ཡས་ཀྱི་སྐད་ཆ་མ་བཤད་བྱས་ནས་ལམ་སང་ད་ང་གཉིས་གཉིས་ལ་དཀའ་ངལ་ཅིག་འདུག་བ། དཀའ་ངལ་ཡོད་རྒྱུ་ད་དཀའ་ངལ་འདི་སེལ་ཡས་དོན་དག་ལ་ང་གཉིས་མར་བསྡད་ནས་སྐད་ཆ་ཅིག་བཤད་དགོས་ཟེར། ད་དེ་རེད། སྐད་ཆ་བཤད་ཡས་ཡོད་རེད་བ། ད་སྟག་དང་གཟིག་འདྲ་བོ་ཅིག་ཡིན་ན་ཁོ་གཉིས་མ་འཆམ་ན། ད་ང་གཉིས་ལ་དཀའ་ངལ་ཅིག་འདུག་བ། ད་ང་གཉིས་མར་བསྡད་ནས་ཌའི་ལོག་བྱེད་དགོས། ནེ་གོ་ཤི་ཨེ་ཤན་བྱེད་དགོས་ལབ་ཡས་ཡོད་རེད་ཡོད་མ་རེད་བ། ཁོ་གཉིས་ལ་འདི་ལེང་ཝེ་ཇི་ཡོད་མ་རེད་བ། འདི་ལེང་ཝེ་ཇི་མེད་པ་ཡིན་ཙང་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་སུ་གཟུགས་པོ་ཤུགས་ཆེ་ཡ་ཡོད་ན་ཨ་ནི་གཅིག་སྒང་ལ་གཅིག་མཆོངས་བྱས་ནས་ཨ་ནི་བསད་རེས་ཐུབ་ཡས་དེ་རང་རེད་བ། ད་དེ་བྱེད་ཀྱི་འདུག་མི་གི་དེང་སང་དེ་བྱེད་ཀྱི་འདུག་ད་སྟག་དང་གཟིག་འདྲ་བོ་ཡིན་ན་ཁོ་གཟུགས་པོ་རང་བེད་སྤྱོད་བཏང་ནས་བསད་རེས་བཏང་རེས་མ་གཏོགས་ཀྱི་དེ་ལྷག་ཅིག་རྡུལ་ཕྲན་མཚོན་ཆ་ལ་སོགས་པ་མཚོན་ཆ་འདྲ་མི་འདྲ་འཁྱེར་ཡོང་གི་མི་འདུག་བ། ད་མིའི་རིག་པ་གྲུང་དྲགས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་དང་གྲི་དང་མེ་མདའ་དང་འདྲ་མི་འདྲ་ཞེ་པོ་ཅིག་མི་བསད་རྐྱང་རྐྱང་བཟོས་ནས་རེད་བ། ད་དེ་ལ་བརྟེན་ནས་ད་འཛམ་བུ་གླིང་འདི་རྦད་དེ་ད་ད་ལྟའི་ཆ་ལ་བཞག་པ་ན་ཕལ་ཆེར་རྡུལ་ཕྲན་མཚོན་ཆ་ཁོ་རང་ཕལ་ཆེར་2000་ལྷག་ཙམ་ཡོད་རེད་ཟེར་གྱི་ཡོད་རེད། དེ་འདྲས་ཀྱི་དཀའ་ངལ་ཆེན་པོ་ཅིག་ང་ཚོས་བཟོས་བཞག་དུས་ད་ཞེ་པོ་ཅིག་འདུག་བ། བྱས་ཙང་ཁོ་མི་ལུས་འདི་དལ་འབྱོར་གྱི་མི་ལུས་འདི་རིན་པོ་ཆེ་བཟོ་དང་ཡང་ལྟས་ངན་ཅིག་བཟོ་འདི་སོ་སོ་ལག་པ་རེད་འདུག་བ། འོ་དེ་འདྲ་ཡིན་དུས་དེ་འདྲའི་བསམ་བློ་བཏང་ནས་ནི་དལ་འབྱོར་འདི་རྙེད་དཀའ་བོ་རེད། དོན་དག་ཆེན་པོ་ཞེ་པོ་ཅིག་སྒྲུབ་ཐུབ་ཡས་ཡོད་རེད། དེ་འདྲ་ཡིན་དུས་ད་འདི་ངས་འཕྲོ་བརླག་བཏང་ནས་འགྲིག་གི་མི་འདུག་བསམ་པ་འདི་སྔོན་འགྲོ་གཅིག་བསམ་བློ་འདི་བཏང་དགོས་རེད། དལ་འབྱོར་འདི་རྙེད་དཀའ་བ་དང་དོན་ཆེ་བ་ཞེ་པོ་ཅིག་རེད་དེ། ཡིན་ན་ཡང་རྒྱུན་རིང་པོ་ཞེ་པོ་ཅིག་བསྡད་ཡོད་ན། མ་ཤེས་པ་བྱས་ནས་ཞེ་པོ་རིང་པོ་བསྡད་ཡོད་ན་དེ་ཡང་དེ་ཞེ་དྲག་སྐྱོན་མི་འདུག་བ། ཕར་ཚེ་རིང་སྐྱིད་པོ་རྐྱང་རྐྱང་བཏང་ཆོས་མ་བྱས་པ་བྱས། རེད་བ། ཨེ་འདྲས་དེ་ནས་གང་འཚམ་ཅིག་ནས་ཨོ་ད་འགྲོ་རན་འདུག་བ་ཟེར་ད་ཆོས་དེ་བྱས་ན་མ་གཏོགས་ལབ་ཡས་ཡོད་རེད་བ། ཨོ་དེ་འདྲས་ཀྱི་ངེས་པ་གང་ཡང་ཡོད་མ་རེད། ངེས་པ་ག་དུས་འགྲོ་མིན་ཧ་གོ་མ་རེད། རེད་བ། ག་དུས་འགྲོ་མིན། མི་གཅིག་དང་མི་གཅིག་གིས་ད་ངས་སྒྲུང་གཅིག་བཤད་ན་མི་གཅིག་གིས་གདོན་འདྲེ་གཅིག་ལ་གྲོགས་པོ་བརྒྱབ་པ་རེད། ད་རྣམ་པ་ཚོ་ངས་འདི་ཉན་མཁན་ཚོ་ལ་ཁྱེད་རང་ཚོ་ཤེས་ཀྱི་ཡོད་མ་རེད་ཟེར་གྱི་མེད། ད་ཡང་ཁ་ཤས་ཉན་མཁན་ཁ་ཤས་ལ་གོ་བདེའི་ཆེད་དུ་ངས་འདི་ལབ་བཞག་ན་དེ་སེམས་ལ་འཇགས་ཡས་ཕན་ན་ཟེར། མང་ཆེ་གིས་འདི་ངས་བཤད་མང་ཆེ་ཤེས་ཀྱི་ཡོད་པ་རེད། ད་ཤེས་ན་ཡང་ཁྱད་ཡོད་མ་རེད། ཁོ་བསྐྱར་སྦྱོང་ཡོང་གི་རེད་བ། བྱས་ཙང་མི་གཅིག་གིས་གདོན་འདྲེ་གཅིག་མཉམ་དུ་གྲོགས་པོ་བྱས། གདོན་འདྲེ་དེ་ལ་མངོན་ཤེས་ཏོག་ཙམ་ཡོད་ཟེར་བ། ཨེ་ནི་མི་དེ་གིས་དེ་འདྲས་ལབ་རེད། ད་ང་ཚོ་ཚང་མས་ཀྱི་བསམ་བློ་བཏང་སྟངས་འདྲ་བོ་རེད། མི་དེ་གིས་ཨེ་ནི་ང་ཤེལ་ཏོག་ཙམ་ཞིག་འདུག་ཡིན་ན་ད་ལྟ་ང་ཏོག་ཙམ་སྐྱིད་པོ་བཏང་གི་ཡིན། ད་ཁྱེད་རང་ལ་གྲོགས་པོ་ཁྱེད་རང་གྲོགས་པོ་གདོན་འདྲེ་ཁྱེད་རང་ལ་མངོན་ཤེས་ཡོད་རེད་བ། ཨེ་ནི་ང་ཤེལ་དགའ་རོགས་ཉེ་པོ་སླེབས་དུས་སྐུ་མཁྱེན་ང་ལ་སྔོན་ལ་ལན་སྐྱེལ་ཡ། དེ་ནས་ང་ཆོས་བྱེད་ཀྱི་ཡིན་ལབ་རེད། ཡ་ཡ་ཟེར་ལབ། ཨེ་ནི་དགའ་རོགས་ཅིག་དུས་ཚོད་ཕར་ཕྱིན་དུས་ཨེ་ནི་གདོན་འདྲེ་དེ་སླེབས་ནས་གྲོགས་པོ། ད་དགོང་མ་གི་ང་རང་ཚོ་འོག་གི་ཁྱིམ་མཚེས་བརྗོད་པ་དེ་ནས་མི་གཅིག་ཤི་སོང་ད་ལབ་རེད། ཨེ་ནི་མི་དེ་ཨ་ཀ་ཀ་ཀ་ཤི་སོང་བའི་སྙིང་རྗེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ག་ཅིག་ང་ཚོ་རེ་བ་བྱེད་ཀྱི་རེད་བ། དེ་འདྲས་ལབ་ནས་ཡང་ཁོ་རང་རང་ཅག་དཔེ་དེ་འཁྲབ་བྱས་བསྡད་པ་རེད། ཡང་དེ་འདྲས་བྱས་ནས་ཡང་གདོན་འདྲེ་དེ་ལ་གྲོགས་པོ་ད་དགོང་ཡང་ལྟག་གི་ཁྱིམ་ཚང་དེ་མི་གཅིག་ཤི་སོང་ད་ལབ་རེད། ཤི་སོང་ངས་ཨ་ཀ་ཀ་ཀ་སྙིང་རྗེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་ཡང་ཁོ་རང་རང་ཅག་ཏུ་བསྡད་པ་རེད། ཨེ་ནི་ཉི་མ་གཅིག་གདོན་འདྲེ་དེ་བྲེལ་བ་འཚུབ་འཚུབ་ཅིག་སླེབས་ནས་གྲོགས་པོ་འགྲོ་རེ་སོང་ལབ་རེད། འགྲོ་རེ་ཟེར་ལབ་དུས་ཁོ་ཧོན་འདྲ་ཅིག་འཐོར་བྱས་ནས་རླུང་འདྲ་ཅིག་བསྟན་ཁ་བྱས་རེད་བ། ད་ཁྱོད་རང་དཔེ་སྡུག་ཅག་རེད་ཟེར། ང་དཔེ་དེ་ང་ཏོག་ཙམ་ཤི་འགྲོ་ཡོད་པའི་སྐབས་ལ་ཏོག་ཙམ་སྔོན་ལ་ལན་སྐྱེལ་ལབ་སོང་ཨ་ཟེར། ད་ཁྱོད་ད་ལྟ་ད་འགྲོ་རེ་སོང་ད་ང་ག་འདྲ་གྲ་སྒྲིག་བྱེད་དགོས་ལབ་རེད། དེ་ལབ་དུས་གདོན་འདྲེ་དེ་གྲོགས་པོ་ཁྱེད་རང་ནང་བཞིན་ལྐུགས་པ་མཐོང་མ་མྱོང་ཟེར། ངས་ཐེངས་མ་གཉིས་ལབ་སོང་ཨ་ཟེར། འོག་གི་མི་གཅིག་ཤི་སོང་ཟེར་དུས་ཁྱོད་རང་ཤི་ཡ་ཡིན་པ་ཤེས་དགོས་རེད་བ་ཟེར། སྒང་ནས་མི་གཅིག་ཤི་སོང་ཟེར་དུས་ཁྱོད་རང་ཤི་ཡ་ཡིན་པ་ཤེས་དགོས་རེད་བ་ཟེར། ཁྱོད་རང་ནང་བཞིན་ལྐུགས་པ་མཐོང་མ་མྱོང་ལབ་རེད་ཟེར་བྱུང་། ད་ང་ཚོ་དེ་འདྲ་བོ་རང་རེད་འདུག་བ། རེད་བ། དེ་ནས་འདི་ང་ཚོ་འདི་ག་རེ་ཟེར་དགོས་རེད། ཁོ་མི་ལུས་རྩ་ཆེན་པོ་ཅིག་ཐོབ་ཡོད་ན་དེ་ག་ཚོད་བསྡད་མིན་རྩ་ནས་ཧ་གོ་ཡ་ཡོད་མ་རེད། ཁ་ཤས་ཞོགས་ཀས་ཡོད་ན་དགོང་དག་མེད་པ་ཆགས་འགྲོ་གི་ཡོད་རེད། འོ་ད་ཁོ་ཤི་ཡས་ཙམ་ལ་ད་ཤི་དགོས་ཡས་ཟེར་མཁན་ཡོད་མ་རེད། སོ་སོ་མི་ཚེ་ཡག་པོ་ཅིག་དོན་དང་ལྡན་པ་དགེ་བ་བསགས་བཞག་ཡོད་ན། ཁོ་ཤི་ཟེར་དེ་ལུས་འདི་བཞག་གི་རེད་མ་གཏོགས་སེམས་འདི་བཞག་ཡས་གང་ཡོད་མ་རེད། སེམས་འདི་འགྲོ་གི་ཡོད་རེད། སེམས་འདི་མཉམ་དུ་བག་ཆགས་དང་ད་བག་ཆགས་ཟེར་ན་གོམས་གཤིས། དགེ་བ་བྱས་པའི་གོམས་གཤིས་ཡག་པོ་ཅིག་འཁྱེར་ཏེ་ཡོད་ན། སྐྱེ་བ་ཕྱི་མ་ལ་ཡང་མི་ལུས་གསར་པ་ཅིག་ཐོབ། དེ་ལས་ཡག་ག་ཅིག་ཐོབ་ཡས་ཡོང་གི་རེད་བ། འོ་དེ་འདྲ་བྱེད་དུས་ཁོ་རྦད་དེ་མེད་པ་ཆགས་འགྲོ་གི་ཡོད་མ་རེད། ཞེད་སྣང་བྱེད་དགོས་དེ་འདྲའི་ད་གང་ཡོད་མ་རེད། དེ་ཡང་དོན་དག་མེད་པའི་ཞེད་སྣང་བྱེད་དགོས་ཡ་གང་ཡོད་མ་རེད། རེད་བ། ད་ཆོས་བྱེད་ཡས་མ་བྱུང་ནས་ཤི་ན་ཡང་ཏོག་ཙམ་འགྲིག་མི་འདུག་བསམ་པ་རེད། དེ་འདྲའི་འདྲ་བོ་དེ་ཞེད་སྣང་དགོས་ཀྱི་ཡོད་རེད་བ། དེ་མ་གཏོགས་ཀྱི་སྤྱིར་བཏང་ང་ཤི་གི་རེད་བསམ་ཞེད་སྣང་བྱས་ན་དེ་ཆོས་ཟེར་མཁན་ཡོད་མ་རེད་ཟེར་ལབ་དགོས་རེད། བྱས་ཙང་ཚེ་འདི་རིང་དུ་མི་སྡོད་པར་འཆི་བ་མི་རྟག་པའི་ཚུལ་དེ་ལ་ད་དེ་བསམ་བློ་བཏང་དགོས་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་བའི་རྗེས་ལ་ཡང་གསུང་ཆོས་གནང་རོགས་ཟེར་དུས་ལམ་སང་ཞལ་བཞེས་རྩ་ནས་གནང་ཡོད་མ་རེད། དེང་སང་གི་ང་ཚོ་བླ་མ་དང་དེ་ཚོ་འདྲ་བོ་བས་དེ་ཅིག་བཤད་ས་ཨ་རག་མ་རག་ལྟ་ནས་རྒྱུག་དེ་ངས་དེ་འདྲ་རེད་མི་འདུག་བ། སངས་རྒྱས་བཅོམ་ལྡན་འདས། ད་ངས་ཅིག་ངས་ཤེས་བཞག་པ་དེ་ཁྱོད་རང་ཅིག་ཤེས་ཀྱི་ཡིན་ན་ཁྱོད་རང་གིས་དཔེ་ཅིག་མགོ་ཚོས་ཀྱི་མ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཆོས་ཟབ་པོ། ཟབ་པོ་ཟེར་ན་profound། ཞི་བ་peaceful། སྤྲོས་བྲལ་free from fabrication། འོད་གསལ་clear light། འདུས་མ་བྱས་unconditioned། དེ་འདྲའི་ཆོས་ཅིག་རྙེད་སོང་། ད་ཁྱེད་རང་ཚོ་ཧ་གོ་གི་མ་རེད། ད་ང་རང་སྒོམ་རྒྱབ་བྱུང་གཙོ་བོ་བཞག་རོགས་བྱེད་ལབ་འདུག་བ། དེ་ནས་ལྷ་དང་མི་གིས་ཐེངས་མང་པོ་ཅིག་ཞུས་ནས་ནི་ཐེངས་མ་གསུང་ཆོས་གནང་བའི་སྐབས་ལ་དང་པོ་དེ་བདེན་བཞི་ཟེར་མཁན། བདེན་པ་བཞི་ཟེར་མཁན་དེ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་ཟེར་བདེན་བཞི་དེ་གསུངས་རེད། ད་བདེན་བཞིའི་ནང་ནས་དང་པོ་དེ་སྡུག་བསྔལ་བདེན་པ་གསུངས་རེད་བ། སྡུག་བསྔལ་བདེན་པའི་དེ་ཁྱད་ཆོས་ཁ་ཤས་ཅིག་ཡོད་རེད། དེའི་ནང་ནས་དང་པོ་དེ་མི་རྟག་པ་ཟེར་དེ། ད་མདོར་བསྡུས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་དང་པོ་དེ་མི་རྟག་པ་གསུངས་རེད། དེ་མི་རྟག་པ་བྱས་ནས་ཁོང་ཚོ་འགྱུར་འགྲོ་གི་དང་སོ་སོ་ཡིན་ན་གི་མགྱོགས་པོ་འགྲོ་ཡས་ཅིག་ཡིན་པ་ཧ་གོ་ན། དེ་རང་བཞིན་གྱིས་ཡག་པོ་བྱེད་ཡས་དེ་ཡོང་གི་རེད་ཟེར་བ་རེད། ང་ཚོ་བོད་པའི་སྐད་ཆ་ལ་ནམ་རྒྱུན་ལབ་ཀྱི་རེད། མི་སྡུག་ཅག་ཞེ་པོ་ཅིག་འདུག་ཤི་ཡས་མ་དྲན་མཁན་ཅིག་འདུག་ཟེར་གྱི་འདུག་བ། བྱས་ཙང་ཤི་ཡས་ཅིག་དྲན་མཁན་ཅིག་ཡིན་ན། རང་བཞིན་གྱིས་མི་ལ་གནོད་པ་མ་སྐྱེལ་ཡས་དང་རང་བཞིན་གྱིས་ཕན་ཐོགས་བྱེད་ཀྱི་བསམ་བློ་བྱུང་དུས་ད་སངས་རྒྱས་བཅོམ་ལྡན་འདས་ཆོས་དང་པོ་དེ་མི་རྟག་པ་རེད། དཔེར་ན་ང་བཟོ་འདྲ་བོ་ཅིག་དཔེར་ན་དེ་རིང་དགོང་དག་ཤི་འགྲོ་གི་ཡིན་ན། ཤི་ཡས་ཡིན་ན། ཨ་ནི་དེ་མ་ཤི་གོང་ལ་ངས་མི་ལ་ཅི་བསམ་ན་བྱེད་རེད་བ་དེ་དྲན་གྱི་ཁོ་རང་མ་རེད་བ། རྩ་ནས་དྲན་གྱི་མ་རེད་བ། མི་ལ་ཕན་ཐོགས་བྱེད་བསམ་བློ་འཁོར་གྱི་རེད་བ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ཁོ་ག་རེ་ཟེར་བ་རེད། འཆི་བ་མི་རྟག་པ་བསམ་ཡས་དེ་གལ་ཆེན་པོ་རེད་ཟེར་བ་རེད། ཚེ་འདི་ད་རྒྱུན་རིང་པོ་མི་བསྡད་ཡ་ཤི་འགྲོ་ཡས་བསམ་ཚུལ། དེ་ནས་ལས་རྒྱུ་འབྲས་དེ་རྗེས་མ་དེ་ལ་སྔོན་འགྲོ་གཅིག་དེ་ག་རེ་ཟེར་ན་ལས་རྒྱུ་འབྲས་བསམ་པ་ཟེར། ཁོ་ལས་ཀ་སྡུག་ཅག་བྱས་ན་འབྲས་བུ་སྡུག་ཅག་ཡོང་གི་རེད། ཡག་པོ་བྱས་ན་ཡག་པོ་ཡོང་གི་རེད། ད་དེ་ལ་མགོ་སྐོར་བཏང་ས་གང་ཡོད་མ་རེད། ཁོ་ཨིན་ཇི་སྐད་གསུངས་ན་མ་གསུངས་ན་law of nature རེད། Law of nature ཁོ་རང་འགྲོ་སྟངས་ཁོ་རང་ལ་ཡག་པོ་བྱས་ན་ཡག་པོ་ཡོང་ཡས་ཅིག་དང་སྡུག་པོ་བྱས་ན་སྡུག་པོ་ཡོང་ཡས་ཅིག་ཆགས་བསྡད་ཡོད་རེད། དེ་ཅིག་བསམ་བློ་བཏང་དགོས་རེད། ཨ་ནི་དེའི་སྒང་ལ་འཁོར་བའི་ཉེས་དམིགས་སེམས་པ་ཟེར་དུས་ད་ད་ལྟ་ང་ཚོ་བསྡད་དེ་ལ་འཁོར་བ་ཟེར་གི་རེད། ད་འཁོར་བ་ཟེར་དུས་ང་རང་ཚོ་བསྡད་ས་དཔེར་ན་ཁྱེད་རང་ཚོ་བསྡད་ས་ཨོ་སི་ཀྲེ་ལི་ཡ་ཡིན་ན་ཨོ་སི་ཀྲེ་ལི་ཡ་འཁོར་བ་རེད་ཟེར་དགོས་མ་རེད། ང་བསྡད་ས་རྒྱ་གར་ཡིན་ན་རྒྱ་གར་འཁོར་བ་རེད་ཟེར་དགོས་མ་རེད། འཛམ་བུ་གླིང་འཁོར་བ་རེད་ཟེར་དགོས། འཁོར་བ་ག་རེ་ཟེར་ན་སོ་སོའི་ཕུང་པོ་དེ། ཟག་བཅས་ཉེར་ལེན་གྱི་ཕུང་པོ་ཅིག་འདུག་བ། ལུས་དང་ཕུང་པོ། འོ་འདི་ལ་བརྟེན་ནས་ད་སྡིག་པ་བསགས་ཀྱི་ཡོད་རེད། འདི་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་འཁོར་བ་འདི་རེད། ད་འཁོར་བསྡད་མཁན་ད་གང་ཟག་ཁོ་རང་རེད། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ད་དེ་འདྲས་ཀྱི་ད་ལྟ་ང་ཚོ་གི་ད་ལས་དང་ཉོན་མོངས་ལ་བརྟེན་ནས་སྐྱེ་བ་ཅིག་ལེན་བཞག་པ་ཡིན་ཙང་ང་ཚོ་ག་རེ་བྱས་ན་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་བ། ཅིག་ལུས་ཀྱི་ན་ཚ་མང་པོ་ཡོང་བསྡད་མཁན། སེམས་ལ་དཔེ་དེ་རྣམ་རྟོག་དང་ཕངས་པོ་མང་པོ་ཞེ་པོ་ཡོང་བསྡད་མཁན་དེ་འཁོར་བའི་གི་སྐྱོན་རེད། འཁོར་བའི། བྱས་ཙང་འཁོར་བའི་གི་སྐྱོན་དེ་ཏོག་ཙམ་ཧ་གོ་ན། དཔེར་ན་ད་ལྟ་ཁྱེད་རང་ཚོ་ཚང་མ་ཨོ་སི་ཀྲེ་ལི་ཡ་ལ་ཡོད་རེད་བ། ཨ་ནི་ཨོ་སི་ཀྲེ་ལི་ཡ་ད་ལྟ་ག་པར་ཡོད་ན་འདི་ཨོ་སི་ས་ཆ་སྐྱིད་པོ་བྱས། གཡས་གཡོན་གྱི་ཁྱིམ་མཚེས་འདི་ཚོ་འཆམ་པོ་ཡོད་ན་ས་ཆ་གཞན་དག་ལ་འགྲོ་སྙིང་གང་འགྲོ་གི་མ་རེད། ད་འགྲིག་འདུག་ཟེར་གྱི་རེད་བ། ད་དེ་འདྲས་མེད་པ་བྱས་ཁྱེད་རང་ཚོ་གཡས་གཡོན་གྱི་ཁྱིམ་མཚེས་འདི་ཚོ་ཡག་པོ་མེད་པ་བྱས་གཅིག་རྐུན་མ་འདྲ་བོ་དང་གཅིག་ཇག་པ་འདྲ་བོ་མང་པོ་ཡོད་པ་བྱས་རེད་བ། ཨ་ནི་དེ་མཐུན་རྐྱེན་གང་མེད་པ་བྱས་ན་ད་ཆོ་མི་འདུག་ད་ལུང་པ་གཞན་དག་འགྲོ་གི་ཡིན་ཟེར་ཡང་ཕར་འགྲོ་གི་རེད་བ། འོ་དེ་ནང་བཞིན་སོ་སོ་གི་ད་ལྟ་འཁོར་བའི་གི་སྐྱོན་འདི་མཐོང་ན། ཨ་ནི་འཁོར་བ་ལ་མ་བསྡད་བྱས་ནས་འཁོར་བ་ལས་ཐར་ཡས་ཀྱི་ཐར་བའི་ལམ་ལ་འགྲོ་ཡས་ལ་ཕན་ཐོགས་རེད། འོ་དེ་འདྲ་ཡིན་དུས་ཨ་ནི་འཁོར་བའི་ཉེས་དམིགས་སེམས་པ་ཟེར་དེ་གཅིག་ཆགས་ཡོང་གི་རེད། རེད་བ། བྱེད་དུས་ད་དོན་དག་རྡོག་རྡོག་འདྲ་བོ་དེ་དང་པོ་སྔོན་འགྲོ་བདག་ལ་བསླབ་ཟེར་དུས་སྔོན་འགྲོ་ག་རེ་ཟེར་ན། དལ་འབྱོར་རྙེད་དཀའ་བ་དང་། དོན་ཆེ་བའི་ཚུལ། གཅིག་བྱས། ཚེ་འདིར་རིང་དུ་མི་སྡོད་པ་འཆི་བ་མི་རྟག་པའི་ཚུལ་དེ་གཉིས་བྱས། ལས་རྒྱུ་འབྲས་སེམས་པ་དེ་གསུམ་བྱས། འཁོར་བའི་ཉེས་དམིགས་བསམ་པ་དེ་བཞི་རེད། ད་དུས་ཚོད་རིགས་དེ་ད་གིན་ངས་རོབ་ཙམ་ལབ་པ་ནང་བཞིན་ཁྱེད་རང་ཚོ་དཔེར་ན་ཡོན་ཏན་གཞིར་གྱུར་མ་འདྲ་བོ་ཅིག་སྐྱོར་གྱི་ཡོད་ན། དེ་ཚིགས་བཅད་དེ་མར་སྐྱོར་ཡོང་དུས་ཚང་མ་དེ་ནས་མར་ཡོད་རེད་ཆ་ཚང་། རེད་བ། ད་འདི་ནམ་རྒྱུན་ཡིན་ན་ང་ཚོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ཟེར་དེ་ནང་ལ་མར་འགྲོ་གི་ཡོད་རེད་དེ། ལམ་རིམ་ལ་ཆ་བཞག་པ་ཡིན་ན། འོ། དེ་འདྲ་ཡིན་དུས་ད་འདི་ནས་བཟུང་སྟེ་དོན་དམ་བྱང་ཆུབ་སེམས་སྦྱོང་གི་བར་དམིགས་རྣམ་སྦྱོང་བ་རྣམས་ཀྱི་སྐབས་སུ་ཐུན་གྱི་ངོ་བོ་དང་ཐུན་མཚམས་ཀྱི་རྣལ་འབྱོར་གཉིས་གཉིས་སུ་བྱ་ལ་ཟེར། རེད་བ། འོ་ད་འདི་ནས་མར་བྱས་ནས་ད་ལྟ་ང་ཚོ་སྒོམ་ཡས་དེ་ད་དཔེ་ཆ་འདི་ན་བཤད་དེ་བྱང་ཆུབ་སེམས་སྦྱོང་དེ་བཤད་ཀྱི་ཡོད་རེད་བ། དེ་ནས་བྱང་ཆུབ་སེམས་སྦྱོང་དེ་བཤད་ཡོང་བའི་སྐབས་ལ། དམིགས་རྣམ་སོ་སོ་དམིགས་པ་དང་རྣམ་པ་ད་སྒོམ་བརྒྱབ་ནས་སྦྱང་བའི་སྐབས་ལ། ཨ་ནི་དངོས་སུ་ཐུན་གྱི་ངོ་བོ་ཟེར་དུས་when you are in session། ཐུན་གྱི་ངོ་བོ་ད་བྱང་ཆུབ་སེམས་དངོས་གནས་སྒོམ་དགོས་རེད་བ། དེ་ནས་རྟག་པར་རེ་ཞིག་ཐུན་བསྡད་ཐུབ་ཀྱི་མ་རེད་བ། ཡང་དེ་ནས་ཕར་ཡར་ལངས་ནས་ཁ་ལག་ཟ་ག་འགྲོ་དགོས་རེད། ཁྲོམ་ལ་ཅ་ལག་ཉོ་ག་འགྲོ་དགོས་རེད། ད་ཐུན་མཚམས་ཟེར། Post meditative sessions གཉིས་ཡོང་དགོས་རེད་བ། དེ་གཉིས་གཉིས་ནས་བགོ་བཤའ་བརྒྱབ་ནས་བྱེད་དགོས་རེད་ཟེར་བ་རེད། རེད་བ། དེ་ག་འདྲ་བྱེད་དགོས་ཟེར་ན་ད་སོ་སོ་གིས་བསམ་བློ་བཏང་ནས་ཐུན་བསྡད་པའི་སྐབས་ལ་ད་བསམ་བློ་ཡིན་དང་ཡིན། དེ་ནས་ཐུན་མཚམས་སུ་སོ་སོ་ད་ལས་ཀ་ག་རེ་བྱེད་དགོས་ན་དེ་སྐབས་ལ་ཡང་ད་གིན་ཐུན་གྱི་སྐབས་ལ་སྒོམ་བཞག་པ་དེ་གི་ནུས་པ་འདྲ་བོ་དེ་དེ་ནང་ལ་སླེབས་ཐུབ་པ་བྱེད་དགོས་རེད། འདུག་བྱས་ན་ཨ་ནི་ཆུ་ཚོད་24ཚང་མ་དགེ་བའི་ངོ་བོ་འགྲོ་ཡས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཉིན་མ་ཉིན་དུས་ཉིན་གང་ལ་མོ་ད་ད་གིན་ག་རེ་བསམ་བློ་བཏང་དུས་ནི་དེ་བསམ་བློ་ཅིག་བཏང་། ཨ་ནི་བྱང་ཆུབ་སེམས་སྐྱེ་ཐུབ་པར་ཤོག་བསམ་ཡས་བསམ་བློ་རེ་ཅིག་བཏང་མ་ཉན་ན་ཨ་ནི་མཚན་ཉིན་འདི་བའི་གཉིད་དེ་ཡང་ཨ་ནི་དགེ་བ་ལ་འགྲོ་ཡས་ད་དེ་འདྲས་ཀྱི་བྱེད་ཤེས་ན་བྱེད་སྟངས་དེ་འདྲ་མང་པོ་ཡོད་རེད། ཨ་ནི་ཐུན་ལ་བསྡད་པའི་སྐབས་ལ་ཡང་ཨ་ནི་ཐུན་གྱི་མགོ་ལ་ག་རེ་བྱེད་དགོས་རེད། དང་པོ། དངོས་གཞི་སྐབས་ལ་ག་རེ་བྱེད་དགོས་རེད། མཇུག་ལ་ག་རེ་བྱེད་དགོས་རེད། དེ་འདྲས་ཟེར་གྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་ག་རེ་ཟེར་དགོས་རེད། ད་སྔོན་འགྲོ་ལབ་ཡས་དེ་གལ་ཆེན་པོ་རེད། ད་འདུག་སེ་མ་བྱས་ཁྱེད་རང་ཚོ་ཐུན་འདྲ་ཅིག་ད་meditative session འདྲ་བོ་ཅིག་བསྡད་པ་ཡིན་ན། རེད་བ། དངོས་གཞི་དང་བྱང་ཆུབ་སེམས་སྒོམ་ཡས་བྱེད་བྱེད་ད་དེ་ཐུན་དེ་གི་མགོ་ལ་ད་ད་གིན་ངས་དང་པོ་སྔོན་འགྲོ་བདག་ལ་བསླབ་ཟེར་དེ་སྤྱིར་བཏང་གི་བསམ་བློ་བཏང་སྟངས་དེ་བཤད། ད་དངོས་སུ་མར་ཐུན་བསྡད་ཡོང་གི་སྐབས་ལ་ཡང་དེ་ལ་མགོ་དང་དངོས་གཞི་དང་མཇུག་གསུམ་བྱས་ནས་ད་ཐུན་གྱི་མགོ་དེ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ད་བླ་མ་གསེར་གླིང་པ་ཟེར་ཇོ་བོ་རྗེ་གི་བླ་མ་རེད་བ། ཨིན་ཌོ་ནེ་ཤི་ཡ་ནས་རེད་ཁོང་། ཁོང་གི་ནང་བཞིན་བྱས་པ་ཡིན་ན་ཨ་ནི་སོ་སོ་གི་སྒོམ་རྒྱབ་ས་ཡིན་ན་ག་རེ་ཡིན་ན་དེ་དེ་ཚོ་ཏོག་ཙམ་གཙང་མ་བཟོས། གཙང་མ་བཟོས་སྤྱིར་བཏང་ག་རེ་ཟེར་དགོས་རེད། ད་སོ་སོ་ཁང་པ་གི་མཐུན་རྐྱེན་ཡོད་པ་བྱས་ནས་མཆོད་ཁང་འདྲ་ཅིག་ཟུར་དུ་ཡོད་ན་ཡག་པོ་རེད། ཡང་མེད་ན་ཡིན་གཅིག་མིན་གཅིག་དགོས་མ་རེད། སྐྱབས་མགོན་རིན་པོ་ཆེ་སྔོན་མ་འདི་གསུངས་པ་ཅིག་ང་དྲན་གྱི་འདུག། མཚམས་རེ་ང་ཚོ་མཆོད་ཁང་དེ་མེད་ན་ཡག་ཡག་འདྲ་ཞིག་འདུག་ད། གང་མཆོད་ཁང་དེ་ཡོད་དུས། མཆོད་ཁང་དེ་དགེ་བ་བསགས་ས་ཞིག་མཆོད་ཁང་མེད་པ་སྤྱིར་བཏང་སོ་སོའི་ནང་དེ་སྡིག་པ་བསགས་ས་ཡིན་པའི་བཟོ་འདྲ་ཞིག་དེ་འདྲས་ཅིག་ཆགས་འགྲོ་ཆགས་འགྲོ་ཅིག་འདུག་ཨ། འོ་དེ་འདྲས་ཅིག་བྱས་ན་ཆོས་སུ་ཡོད་མ་རེད། རོ་ཁོ་ག་བ་བསྡད་ན་འདི་དགེ་བ་བསགས་པ་རེད། འོ་དེ་འདྲས་ཡིན་དུས་ག་རེ་ཟེར་དགོས་རེད། घूम के आ गया। कहाँ घूमा? नानी घर। नानी घर कहाँ है? नूरी। ནི་ལེབ། དགེ་བཤེས་ལགས་སྒྲ་མེད་པ་ཆགས། འདི་མའིཀ་སྒང་ལ་སྐད་སྦུག་སྒང་ཅིག་མནན་ན། རེད་ཤག་ད་ལྟ་ཡ་ཡ་ད་ལས། གོ་འདུག་འོ་ཐུགས་རྗེ་ཐུགས་རྗེ། དེ་ག་རེ་བྱས་ན་གང་ཞིག་སླེབས་སོང་། རྒྱ་གར་སྐད་ཅིག་སླེབས་སོང་། འོ་དེ་ནས་ཐུན་གྱི་མགོ་དེ་ལ་བྱས་ནས་སོ་སོ་ད་ག་རེ་ཟེར་དགོས་རེད། དེ་སྒོམ་རྒྱབ་ས་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་བ། རྩ་ཆེན་པོ་ཞེ་པོ་ཅིག་ཡིན་དུས་དེ་སྒོམ་རྒྱབ་ས་དེ་ལ་ད་ནམ་རྒྱུན་གྱི་སོ་སོ་མཆོད་བཤམས་འདྲ་བོ་ཅིག་ཡོད་པ་ཡིན་ན། མཆོད་བཤམས་དེ་ལ་དངོས་གནས་བྱས་ན་མཆོད་བཤམས་ནང་ལ་ལྷ་འདྲ་མི་འདྲ་མང་པོ་དེ་བཞག་དགོས་ཡས་ཡོད་མ་རེད། ད་བཞག་ན་སོ་སོ་འདོད་པ་རེད་བ། ད་ཡིན་ན་ཡིན་གཅིག་མིན་གཅིག་དགོས་ཡས་དེ་སྐུ་གསུང་ཐུགས་རྟེན་ཟེར་ནམ་རྒྱུན་ང་ཚོ་ལབ་བསྡད་ཡས་དེ། སངས་རྒྱས་དྲན་ཡས་ཀྱི་སངས་རྒྱས་ཀྱི་སངས་རྒྱས་སྐུ་མཚོན་ཡས་ཀྱི་སྐུ་གཅིག་བྱས། གསུང་མཚོན་ཡས་ཀྱི་ནི་མཆོད་རྟེན་གཅིག་བྱས། མ་རེད། ཐུགས་མཚོན་ཡས་མཆོད་རྟེན་གཅིག་བྱས། གསུང་མཚོན་ཡས་ཀྱི་ནི་དཔེ་ཆ་གཅིག་བྱས། ད་འདི་ཚོ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་བ། འདི་བྱས་བྱས། ཨ་ནི་སྦྱོར་བའི་ཆོས་ཟེར་དེ་བྱེད་དགོས་རེད། ད་འདི་སྐབས་ལ་བྱུང་བ་ཡིན་ན། ད་དུས་ཚོད་མང་པོ་ཅིག་ཞེ་པོ་ཅིག་བཤད་ཀྱི་བསྡད་ན་ང་ཚོ་འགོར་རོགས་འདྲ་ཅིག་མེད་འགྲོ་བསམ་གྱི་འདུག་རེད་བ། ཨ་ནི་དེའི་རྗེས་དེ་ལ་ག་རེ་ཟེར་དགོས་རེད། ད་ཐུན་དངོས་སུ་སྒོམ་པའི་སྐབས་ལ། དངོས་གཞི་སྐབས་ལ་ཟེར་བ་རེད། ད་དངོས་གཞི་སྐབས་ལ། རེད་བ། ཐུན་གྱི་མགོ་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་བླ་མ་གསེར་གླིང་པའི་རྣམ་ཐར་ནང་བཞིན་བྱས་ནས། སོ་སོ་བསྡད་ས་དེ་གཙང་མ་བཟོ་ཡས་དང་། དེ་ནས་ཐུན་དྲུག་བླ་མའི་རྣལ་འབྱོར་ཟེར་ང་ཚོ་ནམ་རྒྱུན་ལབ་བསྡད་ཡས་དེ་རེད་བ། གནས་ཁང་ཇི་ལྟར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། མཆོད་པ་གཡོ་མེད་པར་བཀོད་པ་ལེགས་པར་མཛེས་པར་བཤམས་པ་ཟེར་ད་དྲུག་ཅིག་ཡོད་རེད། དེ་ཚོ་བྱས། ཨ་ནི་མཎྜལ་ཕུལ། རེད་བ། འདུག་བྱས། ཨ་ནི་དངོས་གཞི་སྐབས་སུ། དངོས་གཞི་སྐབས་སུ་ད་དེ་གལ་ཆེ་ཤོས་དེ་རེད། དངོས་གཞི་སྐབས་སུ་ག་རེ་བསམ་བློ་བཏང་དགོས་ཟེར་ན། ད་སྐྱེ་བ་ཐོག་མ་ནས་ད་ལྟ་བར་དུ། སོ་སོའི་སེམས་ཀྱི་དབྱིངས་ནས་སེམས་དེ་གཞན་དག་ཅིག་སྒང་ལ་ཤར་རྒྱག་ཅིག་བཏང་། རེད་བ། རང་སེམས་ཀྱི་གཞན་དབང་དུ་སོང་། རེད་བ། སེམས་དེ་ཡང་ཉོན་མོངས་ཀྱི་དབང་དུ་སོང་། དེ་ལ་བརྟེན་ནས་ནི་ང་ཚོ་སྡུག་བསྔལ་མང་པོ་ཅིག་དང་འཁོར་བ་ལ་བསྡད་དགོས་ཀྱི་ཆགས་པ་ཡིན་ཙང་། ད་ནས་བཟུང་སྟེ་ད་ག་རེ་བྱེད་དགོས་ཟེར་ན། སེམས་འདི་རང་གི་དབང་དུ་འགྲོ་བ་ཅིག་ད་འདི་གནད་འགག་ཆེན་པོ་རེད། འདི་ངས་ཡང་བསྐྱར་ཅིག་ཞུས་ན། ད་ལྟ་བར་དུ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་རང་སེམས་ཀྱི་དབང་དུ་གྱུར་ཟེར་བ་རེད། སེམས་ཀྱིས་ག་པར་བཏང་ན་འདི་མ་གཏོགས་ཀྱི་སོ་སོ་ལ་ཀོན་ཊོལ་ཁྱོན་ནས་བྱེད་ཐུབ་ཡོད་མ་རེད། ད་དྲང་པོ་བཤད་ན། དཔེ་ཅིག་དཔེ་ཆ་ར་ཅིག་ལྟ་བྱེད་དགོས་བསམ་ན་ཡང་སེམས་ཀྱི་ནང་ལོགས་ནས་ད་ཡང་ཆ་གཅིག་འཆམ་འཆམ་འགྲོ་གི་མེད་འགྲོ་བསམ་ན་ཡང་སེམས་ཀྱིས་བཀའ་བཏང་ནས་ལངས་ནས་འགྲོ་ཤག་རེད་བ། དཔོན་པོ་དེ་སེམས་རེད་ད། སྤྱིར་བཏང་དཔོན་པོ་དེ་སེམས་ཡིན་ན་སྐྱོན་གང་ཡང་ཡོད་མ་རེད་དེ། ད་ལྟ་ང་ཚོ་དེ་རང་སེམས་ཀྱི་དབང་དུ་གྱུར་ཟེར་ཏེ་དབང་དུ་གྱུར་མཁན་སེམས་དེ། རྣམ་དཔྱོད་ཞེ་དྲག་མེད་བསྡད་མཁན། ཤེས་རབ་ཞེ་དྲག་མེད་བསྡད་མཁན། རེད་བ། ཉོན་མོངས་ཤུགས་ཆེན་པོ་ཡོད་བསྡད་མཁན་དེ་འདྲ་ཅིག་དབང་དུ་སོང་ན་ཨ་ནི་ཉེན་ཁ་ཆེན་པོ་ཡིན་ཙང་། རང་སེམས་ཀྱི་དབང་དུ་གྱུར་ན་ཡག་པོ་མ་རེད་ཟེར་རྒྱུ་མཚན་དེ་རེད། རང་སེམས་ཀྱི་དབང་དུ་གྱུར་ན་ཟེར་གྱི་སེམས་དེ་ཡང་དགེ་བ་དང་བྱང་ཆུབ་སེམས་དང་སྙིང་རྗེ་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་འདྲ་ཡག་པོ་ཡོད་མཁན་ཅིག་ཡིན་ན་ད་ཨ་ནི་དགོས་རེད། སེམས་དེ་གི་དབང་དུ་འགྲོ་ན་ཡག་ཤོས་རེད། ད་ད་ལྟ་ང་ཚོ་དེ་སེམས་རང་སེམས་ཀྱི་དབང་དུ་གྱུར་ཟེར་ཏེ་སེམས་དེ་གཙོ་བོ་ཁོ་དགེ་བའི་གི་ཆ་མི་འདུག་ད་ཟེར་དགོས་མ་རེད། དེ་ཡིན་ན་གཙོ་བོ་བླང་དོར་མི་ཤེས་མཁན་རེད་བ། ཅིག་རང་རྐྱང་རྐྱང་བསམ་བློ་བཏང་བསྡད་མཁན། གཞན་ལ་བསམ་བློ་བཏང་མ་ཤེས་མཁན། ད་དེ་འདྲས་ཀྱི་སེམས་ཐབས་སྐྱོ་པོ་ཅིག་དེའི་དབང་དུ་འགྲོ་བསྡད་དུས། ཨ་ནི་ཁོ་རྒྱལ་ཁབ་ཅིག་གི་དཔོན་པོ་སྡུག་ཅག་གདུག་རྩུབ་ཅན་ཅིག་འཁེལ་སོང་། ཨ་ནི་མི་སེར་ཚང་མ་སྡུག་ལ་སྦྱར་ཡིན་ནང་བཞིན་རེད་བ། དེ་འདྲས་དེ་འདྲས་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་ང་ཚོ་སྡུག་བསྔལ་ཡོང་གི་ཡོད་རེད། ད་དེ་འདྲས་སོང་དེ་འདྲས་དེ་འདྲས་ཡིན་ཙང་ད་ད་ནས་བཟུང་སྟེ། སེམས་དེ་རང་གི་དབང་དུ་ཡོད་པ་བྱས་ནས། རེད་བ། སེམས་ད་གིན་སེམས་ངན་པ་ད་ཆོས་བྱེད་སའི་དོན་དག་འདི་རེད་ད། ད་གིན་སེམས་དེ་སོ་སོའི་སེམས་དེ་གཙོ་བོ་འདོད་ཆགས་ཞེ་སྡང་གཏི་མུག་གི་དེའི་དབང་དུ་གྱུར་ཏེ་ཡོད་ན། ད་ད་ལྟ་བར་དུ་དུག་དེ་གི་དབང་དུ་གྱུར་བ་དེ་སོ་སོས་ཧ་གོ་བ་བྱས་ནས་ད་ད་ནས་བཟུང་སྟེ། ཨེ་ནི། རང་གི་སེམས་དེ་གཙོ་བོ་ད་བྱམས་པ་དང་སྙིང་རྗེ་དང་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་ད་དེ་གི་དབང་དུ་གྱུར་ཐུབ་པ་བྱས། ནམ་རྒྱུན་ངས་སྤུ་གུ་ཆུང་ཆུང་ད་སྤུ་གུ་ཆུང་ཆུང་ཟེར་རང་ད་མ་རེད་འདུག་ལོ་གཞོན་པ་ཚོ་ལ། འདི་ནང་ཆོས་འགྲེལ་བཤད་རྒྱབ་དུས་ངས་འདི་ལབ་བསྡད་ཀྱི་ཡོད། ཏོག་ཙམ་ཕན་གྱི་ཡོད་བཟོ་འདྲ་བོ་ཅིག་འདུག Political party ཆབ་སྲིད་ཚོགས་པ་གཉིས་ཡོད་པ་འདྲ་བོ་ཅིག་བསམ་བློ་བཏང་། ཚོགས་པ་གཅིག་དེ་ཨ་ནི་ཉོན་མོངས་ཀྱི་ཕྱོགས་དེ་རེད། ཚོགས་པ་གཅིག་དེ། ཚོགས་པ་གཅིག་དེ་དགེ་བའི་ཕྱོགས་དེ་རེད། ད་ཉོན་མོངས་ཕྱོགས་དེ་གི་ President དང་ Prime Minister འདྲ་བོ་གཉིས་ཡོད་རེད་བ། འོ་དེ་སུ་རེད་ཟེར་ན། President འདྲ་བོ་དེ་རང་གཅེས་འཛིན། རང་རྐྱང་རྐྱང་མ་གཏོགས་བསམ་བློ་བཏང་མི་ཐུབ་མཁན་དེ། Prime Minister འདྲ་བོ་དེ་མ་རིག་པ་ཟེར་དེ་རེད། རེད་བ། བདེན་པར་མ་གྲུབ་ན་ཡང་བདེན་པར་གྲུབ་པ་འཛིན་བསྡད་མཁན་གྱི་ཕྱིན་ཅི་ལོག་གི་བློ་འཛིན་བསྡད་མཁན་བློ་ཅིག་ཡོད་རེད་བ། འོ་འཁོར་བའི་རྩ་བ་ཡིན་ལབ་ཀྱི་ཡོད་བ། འཁོར་བའི་རྩ་བ་མ་རིག་པ་རེད་ཟེར་གྱི་ཡོད་བ་ང་ཚོ། དེ་གཉིས་ཀྱི་དབང་དུ་གྱུར། ཨེ་ནི་ཁོ་གཉིས་འོག་ལ་རྒྱབ་སྐྱོར་བྱེད་མཁན་དེ་ལ་དེ་ནས་རྦད་དེ་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ད་མང་པོ་ཞེ་པོ་ཅིག་རེད་བ། དེ་ཚོ་ཁོ་ཚོ་གི་ད་པར་ཊི་རེད། དེའི་པར་ཊི་དེ་ཐོབ་བསྡད་ཡོད་རེད་ད་ལྟ། དེའི་པར་ཊི་དེ་ཨིན་ཇི་སྐད་མ་སོང་ན་landslide majority ཁོ་ཚོ་ཐོབ་ནས། ད་ལྟ་ང་ཚོ་ཀླད་པའི་ནང་ལོགས་ལ་བྷི་རེན་ནང་ལོགས་ལ་རེད་བ། རང་གཅེས་འཛིན་དང་མ་རིག་པ་གཉིས་ཀྱི་རྦད་དེ་ཁོ་གཉིས་ཀྱི་སྲིད་འཛིན་དང་སྲིད་བློན་འདྲ་བོ་ཅིག་བྱས་ནས་ང་ཚོ་གི་headquarter of our brain ཟེར་གྱི་ཡོད་ང་ཚོ། ཁོ་ཚོ་སླེབས་ནས་ཨ་ནི་རྐང་རྐྱང་ལག་རྐྱང་བྱས་ནས་སུ་གང་ཁོ་གཉིས་ཁོ་ཚོ་ལ་དཔྱད་ལེན་བྱེད་མཁན་ཡོད་མ་རེད། དེ་ལ་བརྟེན་ནས་ཨ་ནི་ང་ཚོ་སྡུག་བསྔལ་མང་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ད་དེ་རིང་ང་ཚོ་ཆོས་བྱེད་ཟེར་དུས། ད་ང་ཚོ་ཨིན་ཇི་སྐད་མ་སོང་ན་enough is enough ལབ་དགོས་ཀྱི་ཡོད་རེད་ད། ད་ཁྱོད་རང་རང་གཅེས་འཛིན་དང་མ་རིག་པ་དེ་ལ་སོགས་པའི་ཉོན་མོངས་ཁྱེད་རང་ཚོས་ད་ལྟ་ང་ཚོ་ད་དངོས་གནས་དྲང་གནས་enslaved us ང་ཚོ་ཚེ་གཡོག་འདྲ་བོ་ཅིག་བསྐུལ་ནས་རེད་བ། སྡུག་བསྔལ་ཞེ་པོ་ཅིག་སྦྱར་བྱུང་ཟེར། ད་ཡིན་ན་ཚུར་སེམས་སྡུག་ཚུར་སེམས་ལབ་དགོས་རེད་པ། སྡུག་ཚུར་སེམས། ད་ངས་ད་ལྟ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་རེ་ཞུས། དཔེ་ཆ་ལ་བལྟས་སེ་ཀློག་ད་ངས་བལྟས་སེ་ངོ་ཤེས་སོང་ཁྱོད་སུ་ཡིན་མིན། ད་ཁྱོད་ངའི་རྩ་ལ་བསྡད་ས་མེད། Get lost ལབ་དགོས་རེད་ད། ད་བརླག་རྒྱུགས། ད་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་འདི་ཚོ་དེ་བ་ད་མི་འདྲ་བོ་ཅིག་ཡིན་ན་སླེབས་པའི་ཆ་བཞག་པ་ཡིན་ན། ད་political party ཡག་ག་དེ་ཕྱོགས་ལ་ག་རེ་ཟེར་ན་དཔོན་པོ་དེ་སུ་རེད་ཟེར་ན། ཨ་ནི་དཔོན་པོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་རེད། བྱང་ཆུབ་ཀྱི་སེམས་དེ་ད་གིན་རང་གཅེས་འཛིན་གྱི་ཁ་གཏད་བཅག་མཁན་དེ་བྱེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་མ་རིག་པ་དེ་ཁ་གཏད་བཅག་མཁན་བྱེད། ཁོ་གཉིས་སྲིད་འཛིན་དང་སྲིད་བློན་བསྐོ་གི་ཡིན་ཞེས་ད། ཨ་ནི་ཁོ་གཉིས་ལ་རོགས་པ་བྱེད་མཁན་གྱི་ད་སྙིང་རྗེ་དང་དེ་ནས་ག་རེ་ཟེར་བརྩེ་བ་དང་བཟོད་པ་དང་ད་ཕར་ཕྱིན་དྲུག་དང་བཅུ་ལ་སོགས་པ་དང་། རེད་བ། དེ་འདྲ་དེ་བྱེད་ཀྱི་ཡིན། ད་དེ་ཡག་པོ་ཡོང་བའི་ཆེད་དུ་ངས་ད་སྔོན་མ་ཡིན་ན་ང་mindless ཞེ་དྲག་དོ་སྣང་བྱེད་ཀྱི་ཡོད་མ་རེད། ད་ངས་mindful meditation, conscientiousness ད་མང་པོ་ལབ་ཡོད་དོ། དྲན་པ་ཤེས་བཞིན་བག་ཡོད་དེ་ཚོ་བསྟེན་གྱི་ཡིན། སྐལ་བཟང་ལགས་ངས་དུས་ཚོད་ཟིན་སོང་ན་ཁྱེད་རང་ང་གཅིག་བརྡ་ཅིག་བཏང་ཨ། ཟིན་འདུག་གས། ཟིན་སོང་། ལགས་སོ་དགེ་བཤེས་ལགས། ད་ལྟ་ཟིན་མ་སོང་། བཞི་དང་ཕྱེད་ཀ་ཟིན་ཤག་ཨོ་ཁྱེད་རང་ང་ལགས། བོད་ཀྱི་ཨོ་སི་ཀྲེ་ལི་ཊའིམ་དེ་ད་ཡིན་གྱི་རེད། ང་གཅིག་ལབ་པ་ངས་དེ་ཡག་པོ་དུས་ཚོད་ལྟ་ཐུབ་མི་འདུག་ལགས་སོ་དགེ་བཤེས་ལགས། ཅིག་ལབ་ཨ་ནི་ངས་ང་འདི་སྐར་མ་ག་ཚོད་རེད། སྐར་མ་40་འགྲོ་ཚར་སོང་ངས། སྐར་མ་40་མ་རེད། ཕྱེད་ཀ་འགྲོ་ཆུ་ཚོད་ཕྱེད་ཀ་འགྲོ་ཤག་དགེ་བཤེས་ལགས། ཆུ་ཚོད་40། སྐར་མ་40། སྐར་མ་40་ཟིན་ན་ང་ལ་བརྡ་ཅིག་བཏང་ཨ། ལགས་སོ་དགེ་བཤེས་ལགས། དེ་ནས་ང་ཚོ་དྲི་བ་དྲིས་ལན་དེ་ལས་དྲི་བ་དྲིས་ལན། ཨོ་ལགས་སོ། དེ་ནས་ཆུ་ཚོད་1་རྫོགས་སོང་ན་ཨ་ནི་ང་ལན་ཅིག་རྒྱག་ཨ་ནི་ང་མཚམས་བཞག་གི་ཡིན། ཨོ་ཏག་ཏག་རེད་རེད། མི་ཚང་མ་དྲིས་ལན་ཡོད། ད་མཁྱེན་སོང་ང་། ད་བསམ་བློ་བཏང་སྟངས་དེ་རང་རེད་ད། བྱས་ཙང་ད་ང་political party ད་ཡག་ག་དེ་ལ་འོས་ཤོག་བླུག་གི་ཡིན། རེད་བ། I will enthrone the positive emotion party and dethrone the negative emotion party. ད་དེ་རང་རེད། ད་ཆོས་བྱེད་ཟེར་ཅན་གྱི་ཆོས་ཟེར་དུས་འགྱུར་བ་བཏང་བ་ཟེར། ད་འགྱུར་བ་བཏང་སྟངས་དེ་རང་རེད། མིའི་གཟུགས་སུ་བཀོད་ནས་བསམ་བློ་བཏང་བ་ཡིན་ན། འོ་དེ་འདྲ་ཡིན་དུས་ད་སོ་སོ་སོ་ཞུ་དག་བཏང་ནས་ག་རེ་ཉོན་མོངས་ཤུགས་ཆེ་ཡ་འདུག་དགེ་བ་ཤུགས་ཆེ་ཡ་འདུག་དེ་ལྟ། ཉོན་མོངས་ཤུགས་ཆེ་ཡ་ཡོད་ན་ད་སྡུག་བསྔལ་ཡོང་ངེས་འདུག་མཐའ་འཁོར་ཆོད་ས་རེད་ད། དེ་ལ་དཔེ་དེ་མགོ་བདེ་བོ་བྱེད་ས་དང་ཅིག་མི་མཐོང་མ་མཐོང་སྐད་ཆ་གང་ཡང་ཡོད་མ་རེད། སོ་སོ་བྱུང་རག་རེད། རེད་བ། དེ་འདྲ་ཡིན་དུས་ད་དེ་ག་ཚོད་ད་ནས་བཟུང་སྟེ་ཅིག་དཔེ་དེ་ཉོན་མོངས་ཀྱི་ཕྱོགས་དེ་ལ་ད་མགོ་སྒུར་གི་མེད། མགོ་སྒུར་གི་མེད། ད་ལྟ་བར་དུ་ཁོའི་ཁ་ཉན་ནས་ང་སྡུག་པ་རྐྱང་རྐྱང་ཅིག་མ་གཏོགས། སོ་སོ་ཡིན་ན་རེད། ཁྱིམ་ཚང་ཡིན་ན་རེད། སྤྱི་ཚོགས་ཡིན་ན་རེད། རྒྱལ་ཁབ་ཡིན་ན་རེད། ཉོན་མོངས་ཀྱིས་དཀྲུགས་ཤག་རེད་བ། ད་ལྟ་འཛམ་བུ་གླིང་ནང་ལ་ཞེ་པོ་ཅིག་འཁྲུག་བསྡད་དེ་ཉོན་མོངས་ཀྱིས་འཁྲུག་བསྡད་རེད། རེད་བ། རྒྱལ་ཁབ་ཕན་ཚུན་དམག་བརྒྱབ་བསྡད་དེ་ཁོང་ཁྲོའི་དབང་གིས་རེད་མ་གཏོགས་བྱམས་སྙིང་རྗེའི་དབང་གིས་མ་རེད་བ། གསལ་པོ་ཞེ་པོ་རེད་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ད། ག་རེ་ཟེར་བ་ད་ནས་བཟུང་སྟེ་ད་ངས་ཆོས་བྱེད་ཟེར་དུས་གཙོ་བོ་གཙོ་བོ་དེ་ཉོན་མོངས་ཁ་གཏད་བཅག་ནས་ཉོན་མོངས་ཆུང་དུ་བཏང་ཡས་དེ་ཡིན། ཆོས་ཟེར་དུས་བཟོ་བཅོས་རྒྱབ་པ་ཟེར་དགོས། སེམས་དེ་བཟོ་བཅོས་རྒྱབ་པ་དེ་ཟེར་དགོས། འོ་དེ་གཅིག་ཡིན་ཟེར་ཐག་ཡག་པོ་ཅིག་བཅད་ནས། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། ད་སོ་སོ་ཆོས་པ་རྣམ་དག་ཅིག་བྱས་ནས་ཉོན་མོངས་དེ་ཚོ་ཆུང་རུ་བཏང་། བསམ་བློ་གུ་ཡངས་སུ་བཏང་། རྒྱ་ཆེ་སུ་བཏང་བྱས་པ་ཡིན་ན། སྐྱིད་པོ་བྱས་ནས་འགྲོ་ཡི་ཡོད་རེད་ཟེར་མི་ཚེ། དངོས་གནས་རེད་འདུག་བ་དེ། རེད་བ། དེ་འདྲ་ཆོས་བྱེད་ཟེར་དུས་ང་ཚོ་དེ་ག་ཟེར་ལྷག་པར་དུ་ནང་ཆོས་འདྲ་བོ་བྱས་ན་ནང་ཆོས་འདི་ལྐུགས་པ་ཚོ་གི་ཆོས་ཟེར་མཁན་མ་རེད་དེ། ཚན་རིག་དང་མཐུན་པ་རྒྱུ་མཚན་དང་ལྡན་པའི་ཆོས་ཅིག་རེད། རྒྱུ་མཚན་དེ་ལྡན་པ་ཟེར་ག་འདྲས་ཅིག་རེད་ཟེར་ན། ང་ཚོ་ནང་ཆོས་ནང་ནས་དང་པོ་ནང་ཆོས་ཀྱི་སྒྲོམ་འདྲ་བོ་དེ་ཡར་བླངས་ཡོང་དུས་གཞི་བདེན་པ་གཉིས་ཟེར་འདུག་བ། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་ཟེར་འདུག་གཞི་བདེན་པ་གཉིས་ཟེར་དུས་ནང་ཆོས་ཀྱི་ཕའུན་ཌེ་ཤན་འདི་law of nature རེད་ཟེར་བར་གོ་བདེ་བོ་ཡིན་ན། གཞི་བདེན་པ་གཉིས་ཟེར་ལབ་དུས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་དུས་ཧོབ་ཙེ་དུས་ཁག་མདོག་ཁ་པོ་ར་ཞིག་འདུག་བ། གང་ལྟར་law of nature ཟེར་བ་རེད། ཀུན་རྫོབ་བདེན་པ་ཟེར་དུས་ང་ཚོ་ཚང་མ་གི་མཐོང་བསྡད་ཀྱི་ད་ཁང་པ་དང་མི་དང་ཁྱི་དང་སེར་པོ་དམར་པོ་ལྗང་གུ་འདྲ་མི་འདྲ་སྣ་ཚོགས་མཐོང་བསྡད་ཀྱི་འདུག་བ། འོ་དེ་ཀུན་རྫོབ་བདེན་པ་ཟེར་དེ་ལ། ད་ང་ཚོ་ཚང་མ་འདི་ལ་མགོ་འཐོམ་བསྡད་ཀྱི་ཡོད་རེད་བ། དམར་པོ་སེར་པོ་ལྗང་གུ་དང་འདྲ་མི་འདྲ་གཅིག་མོ་ཊ་ལ་སུ་ཞིག་འདྲ་མི་འདྲ་དང་རི་ར་བ་ཁང་ཁྱིམ་སོགས་པ་འདི་ལ་མགོ་འཐོམ་བསྡད་ཀྱི་ཡོད་དུས་ད་འདི་ལ་མགོ་འཐོམ་མ་བསྡད། དུས་ཚོད་ཀྱི་གནས་ལུགས་དངོས་གནས་འདི་ཤེས་པ་བྱེད་ཟེར་ལབ་ཀྱི་ཡོད། ད་གནས་ལུགས་དངོས་གནས་འདི་ག་རེ་ཟེར་ན་ཨ་ནི་དོན་དམ་བདེན་པ་ཟེར་དུས་ད་སྟོང་ཉིད་ལ་ཟེར་བ་སྟོང་ཉིད། ག་རེ་ཟེར་ད་ལྟ་ང་ཚོ་གི་གཅིག་ཡིན་མདོག་ཁ་པོ་མི་ཡིན་ན་རེད་རྒྱུ་ཡིན་ན་རེད་ག་རེ་ཡིན་ན་ཡོད་བསྡད་མཁན་དེ་ཡག་པོ་རྩད་གཅོད་བྱས་ཡོང་ན། ཨ་ནི་ཁོ་ལ་ཨེ་སེན་སི་གང་ཡང་ཡོད་མ་རེད་ཟེར། སྙིང་པོ་གང་ཡང་ཡོད་མ་རེད། ཧོབ་སྟེ་བལྟས་ན་ཡིན་མདོག་ཁ་པོ་ཅིག་མ་གཏོགས་ཡག་པོ་ཅིག་བསྡུར་ཡོང་ན་ཨ་ནི་ག་ལེ་ཁོ་མདོག་སྐྱ་འདྲ་བོ་ཅིག་བསྟན་ཡོང་གི་རེད། ང་ཚོ་ནམ་རྒྱུན་ཨིན་ཇི་གཏམ་དཔེ་བྱེད་པ། Beauty is skin deep. Ugly goes all the way down ཟེར་གི་ཡོད་པ། སྙིང་རྗེ་བོ་ཟེར་དེ་ཁོ་ཕྱི་ལོགས་ཀྱི་རྣམ་འགྱུར་གཅིག་པུ་རེད། དེ་ནས་མར་ཅིག་སྔོག་ཡོང་ན་རེ་བ་ཞེ་དྲག་ཡོད་མ་རེད་ཟེར་གྱི་ཡོད་པ། དེ་ནང་བཞིན་ནང་ཆོས་འདི་ཅིག་ཟེར་གི་རེད། དེ་དཔེ་ཡག་པོ་ཡོད་རེད། Appearance and realities. སྣང་ཚུལ་དང་གནས་ཚུལ། སྣང་ཚུལ་ལ་ཧོབ་སེ་ལྟ་དུས་ཡིན་མདོག་ཁ་པོ་ཡོད་རེད་ད། དཔེར་ན་ཁྲོམ་ར་ཅིག་ཕྱིན་ན་ཅ་ལག་འདི་ཚོ་དཔེ་གཅིག་བསྒྲིགས་ནས་ཡར་བཤད་དུས་གཅིག་ཡིན་མདོག་ཁ་པོ་ར་ཞིག་འདུག་བ། ལྟད་མོ་ར་ཅིག་བལྟས་ཡོང་ན་གཅིག་ཁྲ་ཕར་གཅིག་གཅིག་འདྲ་མི་འདྲ་བལྟས་ཡོང་དུས་ཡིན་མདོག་ཁ་པོ་ར་ཞིག་འདུག་བ། ཞིབ་ཚགས་པོ་ཅིག་ཅིག་བལྟས་ཡོང་ན། དེ་ལ་ཞེ་དྲག་ཞེ་དྲག་ཅིག་གནས་ཚུལ་ལ་དཔེ་ཞིབ་ཞིབ་ཅིག་སྙིང་པོ་མེད་དེ་ངེས་ཅིག་ཡིན་དུས་འོ་དེ་ལ་ཞེ་དྲག་མ་ཆགས། ཁ་ཐུག་ཁ་ཐུག་གི་སོ་སོ་བེད་སྤྱོད་བཏང་ཡ་རང་རེད་མ་གཏོགས་ཀྱི་དེ་ལ་ཞེ་པོ་ཅིག་ཆགས་ནས་ཕན་ཐོགས་མཁན་ཡོད་མ་རེད། དེ་ལ་ཞེ་པོ་ཅིག་ཆགས་ནས་འཛིན་པ་བྱས་པ་ཡིན་ན་དེ་ལ་མ་རིག་པ་ཟེར་བ་རེད། འཁོར་བའི་རྩ་བ། འཁོར་བའི་རྩ་བ་མ་རིག་པ་ཟེར་ལབ་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ག་རེ་ཟེར་བ་རེད། འདི་གལ་ཆེན་པོ་རེད། ད་ང་ཚོ་law of nature ཤེས་ཡ་དེ་དཔེ་གལ་ཆེན་པོ་རེད། ད་law of nature ཟེར་དེ་ག་འདྲ་ཞིག་འདུག་ཟེར་ན་law of nature འདི་གི་དབྱེ་བ་ཕྱེ་གི་མི་འདུག་བ། དཔེར་ན་ས་ཡོམ་ཅིག་བརྒྱབ་པ་ཡིན་ན་ཁོ་ས་གཡས་གཡོན་དེ་གའི་མི་ཚང་མ་མཉམ་དུ་གཡུག་གི་རེད་མ་གཏོགས་ཀྱི། དེ་དབྱེ་བ་རེ་ཅིག་ཕྱེ་ནས་ཁྱོད་ཚོ་གཡུག་གི་ཡིན་ད་ཁྱོད་ཚོ་གཡུག་གི་མེད་ད་དེ་འདྲས་ལབ་གི་མི་འདུག་བ། གཡུག་ཡོང་གི་འདུག་བ། ཉི་མ་གཅིག་ཤར་ཡོང་དུས་ཚང་མ་ཤར་གི་རེད། གཅིག་པ་ཤར་གི་རེད། ད་སོ་སོ་ཁང་པ་རྒྱབ་སྟངས་ནོར་ནས། ཁང་པ་ཁ་བྱང་ལ་བལྟས་བསྡད་ཡོད་ན་ཉི་མ་ཤར་གི་མ་རེད། དེ་སོ་སོ་ནོར་འཁྲུལ་རེད་བ། རེད་བ། བྱས་ཙང་ང་ཚོ་སོ་སོ་མ་འགྲིག་རེད་མ་གཏོགས་ཀྱི། ཉི་མ་སྐྱོན་བརྗོད་བྱེད་མཁན་མི་འདུག་བ། ཉི་མ་གི་ཤར་ཡས་གཅིག་པ་གཅིག་རྐྱང་ཤར་གི་འདུག་བ། དེ་ནང་བཞིན་law of nature འགོ་བཙུགས་ལྟ་ཡོང་དུས། རང་བཞིན་གྱི་རྟེན་འབྲེལ་ལྟ་ཡོང་དུས་ཚང་མ་གཅིག་ལ་གཅིག་བརྟེན་ཏེ་དགོས་ཡས། རེད་བ། རྟེན་འབྲེལ་ཟེར་ཞེ་པོ་ཅིག་གལ་ཆེན་པོ་གསུང་ཡས་དེ་རྒྱུ་མཚན་དེ་རེད་བ། དེ་འདྲ་ཅིག་ཧ་གོ་བ་ཡིན་ན་ཨ་ནི་ང་ཚོ་ཚང་མ་གཅིག་གཅིག་ལ་བརྟེན་ནས་བསྡད་དགོས་རེད། ལྷག་པར་དུ་ད་ལྟ་འཛམ་བུ་གླིང་འདི་ན་ཡོད་མཁན་ང་ཚོ་མི་ཚང་མ་གཅིག་གཅིག་ལ་བརྟེན་ནས་བསྡད་དགོས་རེད་བ། འོ་དེ་འདྲ་ཅིག་བསམ་བློ་འཁོར་ནས་བྱས་ཡོང་དུས་ཨ་ནི་རང་བཞིན་གྱིས་གཅིག་གཅིག་ལ་བརྩི་བཀུར་དང་ཆ་འཇོག་དང་མཐུན་ལམ་བྱེད་ཡས་དེ་འདི་སྐད་ཆ་འདི་སླེབས་ཡོང་གི་རེད་བ། རེད་བ། དེ་འདྲས་ཀྱི་མཐུན་ལམ་དང་འཆམ་མཐུན་ཅིག་བྱུང་ན་བདེ་སྐྱིད་ཡོང་གི་ཐག་ཆོད་ཚར་བ། དཔེར་ན་འདི་གཡས་གཡོན་ལ་གཅིག་མི་གཅིག་གཉིས་གཅིག་དཀའ་ངལ་ཁག་པོ་ཞེ་པོ་ཅིག་བྱེད། མེད་པའི་གཅིག་ལྟ་རྟོག་བྱེད་མཁན་མེད། དཔལ་འབྱོར་མེད་བསྡད་མཁན་ཡོད་ན་ཡང་འདི་གཡས་གཡོན་ལ་ཡག་པོ་བྱེད་མཁན་གཅིག་མང་པོ་ཅིག་ཡོད་ན་ཁོ་ཚོ་ཡོང་ནས་རོགས་པ་བྱེད་ཀྱི་རེད། ཨ་ནི་བློ་ཕམ་བྱེད་དགོས་ཞེ་དྲག་ཡོད་མ་རེད། སེམས་གསོ་བཏང་གི་རེད། རེད་བ། གཅིག་འདུག་བ། ད་དེ་འདྲས་གཅིག་ཀ་མེད་པ་བྱས། རང་རྐྱང་རྐྱང་བསམ་བློ་བཏང་། ལྷག་པར་དུ་སོ་སོ་ཏོག་ཙམ་ཐང་པོ་ཡོད་པའི་སྐབས་ལ་ཞེ་པོ་ཡིན་མདོག་མདོག་བྱས། ད་ནུབ་ཕྱོགས་པའི་ནང་ལ་དེ་འདྲས་མང་པོ་ཡོད་རེད། དེ་འདྲས་ང་འགྲོ་མྱོང་། ཁྱིམ་མཚེས་ཕན་ཚུན་གཅིག་གཅིག་ལ་སྐད་ཆ་བཤད་རེས་ཡོད་མ་རེད། འོ་ཡ། ཁྱིམ་མཚེས་ཕན་ཚུན་གཅིག་གཅིག་ལ་སྐད་ཆ་བཤད་རེས་ཡོད་མ་རེད། གཅིག་འགྲོ་ག་བྱས་ན་དེ་འདྲས་བས་ཁྱོད་ག་རེ་བྱས་ནས་ཡོང་གི་ཡིན་ཟེར་ནས་རྒྱག་རེས་རྒྱག་གི་རེད། རེད་བ། དེ་འདྲས་བྱས་དུས་མཐའ་མ་ཁྱིམ་མཚེས་ཤི་ནས་ཉི་མ་ལྔ་དྲུག་ཕྱིན་ན་སུ་གང་གིས་ཧ་མ་གོ་དེ་འདྲས་ཡོང་གི་འདུག་བ། དེ་འདྲས། རེད་བ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ད་མདོར་བསྡུས་ན་ག་རེ་ཟེར་དགོས་རེད། དངོས་གཞིའི་སྐབས་ལ་ཨ་ནི་བསམ་བློ་འདི་བཏང་དགོས་རེད་ཟེར་དགོས་རེད། ད་ཐོག་མ་མེད་པ་ནས་ད་ལྟ་བར་དུ་སོ་སོ་སེམས་ཀྱི་གཞན་དབང་ལ་བཏང་། སེམས་ཀྱི་གཞན་དབང་བཏང་ཟེར་དེ་སེམས་དེ་ཡང་གཙོ་བོ་ཉོན་མོངས་ཀྱི་དབང་དུ་སོང་། རེད་བ། ཉོན་མོངས་དེ་གིས་ཨ་ནི་འཁོར་བའི་རྩ་བ་བྱས་ནས་ལས་བསགས། དེ་གི་རྐྱེན་གྱིས་ད་འཁོར་བའི་ནང་ལ་ད་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཅིག་མི་གཅིག་ཐུག་ན་སྤུན་ཀྱག་ཅིག་ངོ་ཤེས་པ་དང་སྤུན་ཀྱག་དགའ་བོ་བྱེད་ས་ཅིག་ཐུག་ན་བསམ་ན་ཐུག་ཡས་མེད་མཁན། ཡང་མི་གཅིག་རྙོག་དྲ་ལངས་ཀྱི་འདི་མ་ཐུག་རོགས་བྱེད་ས་མ་ཐུག་ན་བསམ་ན་ཡང་ཁོ་ཟུར་དེ་ལངས་སྒུག་བསྡད་ཡོད་བཟོ་འདྲ་བོ་ཅིག་རེད་བ། ཅིག་ལས་ཀ་འདྲ་ཅིག་ཡིན་ན་ཅིག་ཐོབ་ན་བསམ་ནས་རྒྱུག་རྒྱུག་དུས་ཐོབ་ཡས་མེད་མཁན། དེ་འདྲའི་གི་སྐད་ཆ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ཉོན་མོངས། འོ་དེ་ཚོ་ཚང་མ་ད་ག་རེ་ཟེར་དགོས་རེད། ཚེ་སྔོན་མའི་སོ་སོའི་ལས་བསགས་པ་དང་ཉོན་མོངས་ཤུགས་ཆེ་བ་དེ་འདྲས་ཀྱི་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ད་ངས་འདི་གནས་སྟངས་འདྲ་བོ་འདི་བརྗེ་པོ་བརྒྱབ་བྱས་ནས། སེམས་ལ་རང་དབང་ཡོད་པ་བྱས་ནས་ཨ་ནི་སེམས་འདི་ལ་བཀའ་བཏང་ནས་ད་ཁྱོད་བསྡད་ཟེར་དུས་ཙོག་གེ་བསྡད་ཨ། རེད་བ། བསྡད་ཟེར་དུས་འདུག་བསྡད་ཟེར་ན་ག་རེ་ཟེར་བ་ཟེར་ན། དཔེར་ན་བྱམས་པ་འདྲ་ཅིག་སྒང་ལ་སྒོམ་གྱི་ཡིན་ན་འོ་ད་བྱམས་པ་སྒང་ལ་སྒོམ་ཨ། བྱམས་པ་སྙིང་རྗེ་སྒོམ་ཨ། ད་ག་རང་བསྡད་ཟེར་དུས་ལགས་སོ་ཟེར་ནས་བསྡད་མཁན་གྱི་སེམས། ད་ཁྱོད་རང་ཡང་དེ་བྱམས་པ་གཅིག་པུ་མ་སྒོམ་གཞན་དག་ཅིག་སྒང་ལ་རོགས་པ་བྱེད་ག་རྒྱུགས་ལབ་ན་ལགས་སོ་ཟེར། ད་གཡོག་པོ་ཁ་ཉན་པོ་ཅིག་ནང་བཞིན་སེམས་དེ་བཟོ་དགོས་རེད་ཟེར་དགོས་རེད། རེད་བ། དེ་དཔེ་བཞག་ན་བཞག་སར་འདུག་ཅིང་བཏང་ན་ཇི་ལྟར་འདོད་པ་བཞིན་བཀྲི་རུང་བའི་ལས་རུང་དུ་ཟེར་ན་སར་བི་སི་བལ་བཟོ་དགོས་རེད་ཟེར་བ། སོ་སོ་ཁ་ཉན་པོ་བཟོ་དགོས་རེད་སེམས་དེ། རེད་བ། འོ་དེ་འདྲ་ཡིན་དུས་ག་རེ་ཟེར་དགོས་རེད། དེ་འདྲ་ཡོང་ངེས་ཆེད་དུ་ཨ་ནི་དང་པོ་ག་རེ་བྱེད་དགོས་ཟེར་ན་དམིགས་པ་གཅིག་ད་སྒོམ་ཡས་མང་པོ་ཡོད་རེད་བ། དེ་ཚོ་ནང་ནས་དང་པོ་འགོ་བཙུགས་དུས་སྒོམ་ཡས་ག་རེ་ཡིན་ན་གཅིག་སྒང་ལ་ཡག་པོ་སྒོམ་དགོས་རེད་ཟེར་བ་རེད། གཅིག་སྒང་ལ་ཡག་པོ་མ་སྒོམ་པ་བྱས་ནས་ཡང་དེ་རིང་སྙིང་རྗེ་སྒོམ། སང་ཉིན་བཟོད་པ་སྒོམ། གནངས་ཉིན་བྱམས་སྙིང་རྗེ་སྒོམ། དེ་འདྲ་འདུག་ཅེས་པ་བརྗེ་པོ་བརྒྱབ་ན། སྤྲེའུ་མཆོངས་པ་ནང་བཞིན་མཆོངས་བསྡད་ན་ཡང་དེ་ཡག་པོ་ཡོང་གི་མ་རེད། དང་པོ་གཅིག་སྒོམ་ནས་ཡག་པོ་བྱུང་སོང་ན་ཨ་ནི་དམིགས་པ་དེ་ཁ་བགོས་ནས་བྱིང་རྒོད་ཀྱི་དབང་དུ་མ་འགྲོ་བ་བྱས་ནས་འདུག་བྱེད་དགོས་རེད། འོ་འདུག་ཅིག་བྱེད་རེད་བ། ཨ་ནི་དམིགས་པའི་སྒོམ་ཡས་ག་རེ་ཡིན་ན་དེ་གི་གྲངས་ཀ་ག་རེ་སྒོམ་སྒོམ་ཡས་རེད་བ། དེ་ཚོ་སོ་སོ་བསམ་བློ་འདྲ་བོ་དེ་པའི་ཌི་སི་ཊྲེག་ཤན་མ་འཕྲོ་བ་བྱས་ནས་སྒོམ་དགོས་རེད། འོ་ད་དེ་མང་ཆེ་ལ་ད་བསམ་གཏན་གྱི་ཕར་ཕྱིན་ལ་སློབ་པའི་སྐབས་མ་གཏོགས་ཚང་མ་ད་དཔྱད་སྒོམ་བྱས་ནས་ཨེ་ན་ལི་ཊི་ཀལ་མེ་ཌི་ཊེ་ཤན་ཟེར་འདི་བྱས་ནས་འགྲོ་དགོས་རེད། ཨ་ནི་མཇུག་དེ་ལ་ག་རེ་བྱེད་དགོས་ཟེར་ན་མཇུག་དེ་ལ་དེ་ནི་སྨོན་ལམ་བརྒྱབ། བཟང་སྤྱོད་སྨོན་ལམ་བཟོ་འགྲོ་བས་ན་དེ་འདྲས་ཀྱི་བསམ་བློ་བཏང་། ཨ་ནི་དེ་རིང་དངོས་གནས་དུས་ཚོད་དེ་འདྲས་ཅིག་བཏང་ནས་དགེ་བ་སྒོམ་ཡས་བྱུང་སོང་། དགེ་བ་བཟང་པོ་བྱུང་སོང་བསམ་བྱས་ནས་ཨ་ནི་རྗེས་སུ་ཡི་རང་བྱེད། ཨ་ནི་སྒོམ་དེ་ནས་ཡར་ལངས་སོ་སོ་ཇ་རེ་ཅིག་བཟོ་གི་ཡིན་ན་འདྲ་ཁ་ལག་འདྲ་ཅིག་བཟོ་གི་ཡིན་ན་དེ་ཚོ་བཟོ་ག་ཕྱིན། ལས་ཀ་བྱེད་དགོས་ན་འདི་བྱེད། ད་བྱེད་པའི་སྐབས་ལ་ཡང་ད་གིན་ཐུན་སྒོམ་བཞག་གི་འདི་གི་ཤུགས་ཏོག་ཙམ་ཅིག་སླེབས་པ་དགོས་རེད་ད། དེ་མ་གཏོགས་ད་གིན་སྒོམ་རྒྱབ་པའི་སྐབས་ལ་དཔེ་ཡིན་མདོག་ཁ་པོ་ཞེ་པོ་ཅིག་བྱེད། མ་ཅིག་གྲོལ་དུས་ཀུན་སྤྱོད་མི་གཉིས་མ་འདྲ་ཡིན་པའི་བཟོ་འདྲ་ཅིག་རེད་བ། དེ་ནས་དབང་པོ་སྒོ་མ་བསྡམས་བྱས་ནས་བས་ཁ་ཡེངས་མིག་ཡེངས་ག་བ་ཡིན་ས་བཏང་སྟེ་སྒུག་མཁན་རེད་བ། དེ་འདྲས་མ་ཡིན་པ་བྱས་ནས་དེ་ནི་you know, engage consciously ཟེར་དེ་རེད། ད་ག་བ་འགྲོ་ན་སོ་སོ་གིས་དཔེ་དེ་ཤེས་བཞིན་པའི་སྒོ་ནས་ད་ང་ག་བ་འགྲོ་གི་འདུག་ཡག་ས་ཅིག་ལ་འགྲོ་གི་འདུག་སྡུག་ས་ཅིག་ལ་འགྲོ་གི་འདུག་སྐད་ཆ་ཡག་ག་ཅིག་བཤད་ཀྱི་འདུག་སྡུག་ག་ཅིག་ལྟ་གི་འདུག་ད་ཀོན་ཤི་ཡས་ནེ་སི་ཟེར་དུས་ཤེས་བཞིན་དུ་སྤྱོད་པ་ཟེར་དེ་དེ་བྱེད། ཨ་ནི་དེ་ག་ནང་བཞིན་གྱི་ད་ཐུན་མཚམས་སྐབས་ལ་ཁ་ལག་ཟ་ཡས་དེ་ཚོ་ཆགས་ཀྱི་ཡོད་རེད། ཁ་ལག་ཟ་ཡས་དེ་ཚོ་ཡིན་ན་ཟས་ཀྱི་ཚོད་རིག་པར་བྱ་བ་ཟེར་དུས་ཅིག་ད་དེ་རིང་མོག་མོག་རེད་ཤག་ཤི་མ་ཤི་ཟ་གི་ཡིན་ཟེར་དེ་འདྲས་མ་ཡིན་པ་བྱེད། རེད་བ། ཡང་ཁོ་ཅིག་དཔེ་དེ་ཡག་པོ་འདུག་ཟེར་ནས་དཔེ་དབུགས་བཏང་མ་ཐུབ་པའི་དེ་འདྲས་ཟ་ཡས་མ་ཡིན་པ་བྱེད། ཚོད་ཅིག་སྙོམས་པོ་ཅིག་དེ་ཚོ་ཡང་ཕྱི་རྒྱལ་རིགས་ཁ་ཤས་དཔེ་ཡག་པོ་འདུག་བ། ཁོ་ཚོ་ཁ་ལག་འདྲ་མི་འདྲ་ཞེ་དྲག་ཟ་གི་མི་འདུག་སྙོམས་པོ་ཟ་གི་འདུག་བ། འོ་དེ་འདྲས་བྱེད། ཨེ་ནི་ཁོ་ཅིག་ཁོ་དུས་གང་ཀྱོག་ཀྱོག་ཅིག་གི་ཉན་མི་དགོས་བྱས་ནས་ཨེ་ནི་སྒོམ་རྒྱག་ཡས་དེ་ཚོ་འོ་དེ་འདྲས་བྱེད་དགོས་རེད་ཟེར་བ་རེད། འོ་ད་དེ་རིང་དེ་བཞག་ཞོག་འདུག་བཞག་ཡས་ཅིག་ལགས་སོ། ད་དྲི་བ་ཁ་ཤས་ཅིག་ཡོད་ན། ལགས་སོ་ཐུགས་རྗེ་གནང་། དྲི་བ་ཡོད་ན་གནང་རོགས་གནང་། བཀྲ་ཤིས་ལགས་དྲི་བ་ཞིག་འདུག་དྲི་བ་ཡོད་ན་གནང་རོགས་བྱེད་ལགས། གཉིས་པ་དངོས་གཞི་དེ་ཚར་མ་སོང་རེད་པས། དེ་རིང་ང་ཚོ་ཐུན་མཚམས་དེ་གཉིས་པ་དངོས་གཞི་དེ་ཚར་ནས་མཚམས་བཞག་པ་འདྲ་སོང་མ་རེད། དངོས་གཞི་བྱང་ཆུབ་སེམས་སྦྱོང་བ་ནི་ཟེར་ལབ་དེ་ཡ་དེའི་གི་དུམ་བུ་འདྲ་བོ་དེ་ཚར་ནས་མཚམས་བཞག་པ་འདྲ་བོ་སོང་མ་རེད། མ་རེད་མ་རེད། དངོས་གཞི་བྱང་ཆུབ་སེམས་སྦྱོང་བ་མ་རེད་ད་ད་ལྟ། དངོས་གཞི་བྱང་ཆུབ་སེམས་སྦྱོང་བ་དེ་ཚོ་ཡོང་རྒྱུ་རེད་ད་ལྟ། ད་ལྟ་སྒོ་ཕྱེ་ནས་སྤྱིར་བཏང་ནས་སྒོམ་རྒྱབ་དུས་ད་བརྗོད་གཞི་ག་རེ་ཡིན་ན། བྱང་ཆུབ་སེམས་ཡིན་ན་ནི་ག་རེ་ཡིན་ན་དེ་ལ་ནི་ཐུན་གྱི་མགོ་ལ་དེ་འདྲ་བྱེད་དགོས་རེད། ཐུན་མཚམས་དེ་འདྲ་དེ་འདྲ་བྱེད་དགོས་རེད་ཟེར་འདི་རེད། ཐུན་འདེབས་པའི་སྐབས་ཀྱི། ད་ཐུན་མ་འདེབས་པའི་སྤྱིར་བཏང་གི་འགྲོ་སྟངས་བྱས་ན་ཨ་ནི་དང་པོ་སྔོན་འགྲོ་དག་ལ་བསླབ་ཟེར་སྔོན་འགྲོ་མང་པོ་བྱེད་དགོས་རེད་བ། འོ་དེ་སྤྱིར་བཏང་གི་འགྲོ་སྟངས་དེ་བྱེད། ད་ལྟ་དངོས་གཞི་བྱང་ཆུབ་སེམས་སྦྱོང་བ་ཟེར་མཁན་དེ་ཡོང་རྒྱུ་རེད་བ་ད་ལྟ། ད་ལྟ་ཡོང་རྒྱུ་རེད། ཨ་ནི་ལགས་སོ། ཨ་ནི་ང་ད་དྲི་བ་མེད། ད་ཅི་དང་པོ་སྔོན་འགྲོ་དག་ལ་བསླབ་ཟེར་བྱོས་བ། འོ་དེ་ཚོ་ཚང་མ་ད་ལྟ་སླེབས་རྒྱུ་རེད། དལ་འབྱོར་རྙེད་དཀའ་བ་འཆི་བ་མི་རྟག་པ་ཟེར་དེ་ཚོ་རྒྱས་ཤིང་རྒྱས་པ་མར་ཡོང་གི་རེད་ད་ལྟ་གཞི་ནས། ད་ཅི་སྒང་ལ་སྨོས་སུ་སྨོས་སུ་བྱས་རེད། ལགས་སོ། Thank you, sir. དྲི་བ་ཡོད་ན་དྲི་བ་ཡོད་ན་ཕུལ་རོགས་གྱིས། དྲི་བ་ཡོད་ན། ང་དྲི་བ་མེད། ཉིན་བཅུ་ཡིན་ས་ང་། དགེ་བཤེས་ལགས་ངས་དྲི་བ་ཞིག་ཕུལ་བ་ནི་ཁོང་ཚོ་དྲི་བ་མེད་ན། ཨོ་ཏག་ཏག་རེད་ཏག་ཏག་རེད། ལགས་འོང་དགེ་བཤེས་ལགས་ད་འདི་འདྲས་རེད་ཤག་དཔེར་ན་ད་ད་ལྟ་དགེ་བཤེས་ལགས་གསུངས་རོགས་ད་བྱང་ཆུབ་སེམས་སྒོམ་ཡ་ནི་སྐུ་མདུན་གྱིས་ད་ཅིག་ཡང་སྲིད་ཡང་སྲིད་ད་ག་འདྲ་དེ་རིང་ཁ་སང་ད་དཔེ་ག་དུས་ཡིན་ནའི་བྱང་ཆུབ་སེམས་སྒོམ་ཡ་འདི་གསུང་གི་འདུག་ཡིན་ནའི་ད་འདི་རེད་ཤག་དགེ་བཤེས་ལགས་ད་ང་རང་ཚོ་བྱང་ཆུབ་སེམས་ཟེར་ན་ད་དཔེ་ཞེ་པོ་ཁག་པོ་ད་དངོས་གནས་ངས་ད་ཡོང་ས་མ་རེད་བསམ་ཡ་འདི་འདྲས་ཅིག་ག་རེ་བ། ཅིག་སྔོན་ཆད་ཞོགས་ཀས་འདུག་བ་ཅིག་ཡར་ལངས་ནས་ཅིག་སེམས་བསྐྱེད་དེ་ཚོ་འདོན་ཁ་བྱེད་ཡོད་དེ་ཡིན་ནའི་དཀའ་ལས་ཁག་པོ་ཞེ་པོ་མཐོང་གི་འདུག་དཔེར་ན་ད་ལས་ཀ་བྱེད་ས་ལ་ལས་ཁུངས་ལ་ད་འདི་ནས་མེད་རྒྱ་མི་མེད་དེ་ཡིན་ནའི་ཅིག་ད་ལས་ཀ་འདི་མཚམས་མཚམས་འདི་ག་རེ་ལས་ཁུངས་གཞན་པ་འདི་འདྲས་འགྲོ་ནས་ལས་ཀ་བྱེད་བསྡད་དུས་ཙམ་པ་རྒྱ་མི་གཉིས་ཕ་གའི་རྒྱ་སྐད་ནང་ལོགས་སྐད་བཤད་དེ་འདི་ཁོང་ཁྲོ་ཞེ་པོ་ཟ་གི་འདུག་འདི་བྱེད་དུས་ཙམ་པ་ད་ངས་ད་བྱང་ཆུབ་སེམས་ལ་ད་ཡོང་ས་མ་རེད་འགྲོ་འདི་འདྲས་བསམ་གི་འདུག་འདི་འདྲའི་སྐབས་ལ་ཡང་ཅིག་བསམ་བློ་བཏང་ཕྱོགས་འགྲོ་ག་འདྲས་བཏང་ན་དགའ་གི་རེད་པས། ད་གཅིག་ང་ཚོ་ག་རེ་བྱེད་དགོས་ཟེར་ན་དང་པོ་ནས་ལས་སླ་པོ་ཡོད་པ་གཅིག་ད་ངོས་འཛིན་བྱེད་དགོས་མ་རེད། ལས་སླ་པོ་ད་ཡོད་མ་རེད། དེ་ལས་སླ་པོ་ད་ཆོས་ཕར་བཞག་ནས་ང་ཚོ་ལྟོ་གོས་འཚོལ་སྒྲུབ་བྱེད་དེ་ལས་སླ་པོ་གང་ཡང་མི་འདུག་བ། ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་བྱས་ནས་འགྲོ་དགོས་འདུག་བ། ད་ཁ་ལག་དོན་དག་ལ། དེ་ལས་སླ་པོ་མི་འདུག་ཟེར་ནས་ལས་ཀ་མ་འགྲོ་ན་ཟ་ཡ་འཐུང་ཡ་རག་མ་རེད། འོ་དེ་ནང་བཞིན་ད་ད་ལྟ་ཆོས་ཉམས་ལེན་བྱེད་ཟེར་ཆོས་དེ་ཁོ་བསམ་བློའི་ཁ་ལག་རེད་བ། རེད་བ། ད་ནམ་རྒྱུན་ང་ཚོའི་ལུས་ཀྱི་ཁ་ལག་དེ་མ་གཏོགས་བསམ་བློའི་ཁ་ལག་ལ་ཞེ་དྲག་དོ་སྣང་བྱེད་ཀྱི་མེད་ཙང་ད་ཆོས་ཉམས་ལེན་ཟེར་དེ་བསམ་བློའི་ཁ་ལག་རེད། དེ་འདྲས་ཀྱི་བསམ་བློ་བཏང་སྟངས་ཀྱི་གནས་སྟངས་དེ་ཡག་པོ་མེད་པ་ཡིན་ཙང་འཛམ་བུ་གླིང་འདིའི་ནང་ལ་ཁ་ཆག་སྣ་རལ་ཞེ་པོ་ཅིག་ཡོང་བསྡད་དེ་དེ་ཡོང་གི་ཡོད་རེད་བ། ད་དེ་ཚོ་རྒྱ་ཆེ་ས་གི་དེ་འདྲས་ཅིག་དགོངས་པ་བཞེས་ནས་བསམ་བློ་འཁོར་བ་ཅིག་བྱེད། ད་ཡིན་ན་དངོས་སུ་ལག་ལེན་བྱེད་དུས་ཁྱེད་རང་གསུངས་པ་ནང་བཞིན་རེད། ལས་སླ་པོ་ད་ཡོད་མ་རེད། དེ་ཡིན་ན་སྦྱང་ཡས་ཡོད་རེད། སྦྱང་ཡས་ག་འདྲས་སྦྱང་དགོས་རེད་ཟེར་ན་དཔེར་ན་ད་ལྟ་ཁྱེད་རང་ལས་ཀ་བྱེད་ས་དེ་ལ་ད་གཅིག་རྒྱ་རིགས་འདྲ་བོ་གཅིག་གཉིས་ནས་ཁོ་གཉིས་སྐད་བརྒྱབ་ན་གཅིག་ད་ང་ཚོ་སྤྱིར་བཏང་རྒྱ་མིས་ང་ཚོ་སྡུག་པོ་ཞེ་པོ་ཅིག་བཏང་ཡོད་པ་ཡིན་ཙང་ཁོ་རང་བཞིན་གྱིས་ལྕགས་ཟིང་ངེ་འདྲ་བོ་དང་མ་དགའ་ཡོང་མཁན་ཅིག་ཡོང་གི་རེད་བ། ད་ཡིན་ན་བསམ་བློ་ཡག་པོ་ཅིག་བཏང་ན། དེ་མ་དགའ་བྱས་པ་དེ་གིས་ཁྱེད་རང་ལ་ག་རེ་ཕན་གི་རེད། ཁོ་ཚོ་གིས་ནི་ཁྱེད་རང་བསམ་བློའི་ནང་ལ་མ་དགའ་བཏང་དུས་ཁོ་ཚོ་གིས་ནི་ཧ་གོ་ར་གོ་གི་མ་རེད། རེད་བ། དེ་སོ་སོ་སྡུག་གྱོང་རེད་འདུག་བ། འོ་དེ་གསུང་གི་ཡོད་རེད་སྐྱབས་མགོན་རིན་པོ་ཆེ་གིས། དཔེར་ན་ང་ཚོ་རྒྱ་མི་ལ་སྡང་ཟུག་འདྲ་བོ་བྱས་མ་དགའ་རེ་ཞེ་པོ་བྱས་བསྡད་ནས་ང་ཚོས་མ་དགའ་བྱས་པ་ད་ག་རང་གིས་རྒྱ་མི་གཞུང་ལ་ཞེ་པོ་ཅིག་གནོད་ཀྱི་ཡོད་ན་ད་ལས་སླ་པོ་འདུག་བ། ང་ཚོ་ཚང་མ་མ་དགའ་བྱས་བཞག་ན། རེད་བ། དེ་གིས་གཅིག་ག་གནོད་ཀྱི་མ་རེད་ཁོ་ཚོ་ལ། མ་དགའ་བྱེད་མཁན། ཞེ་སྡང་དང་ཁོང་ཁྲོ་བྱེད་མཁན་མི་ཁོ་རང་ལམ་སང་མ་སྐྱིད་པ་ཆགས་ཚར། འོ་དེ་བསམ་བློ་བཏང་སྟེ་སོ་སོ་རང་གི་གཞན་དག་མ་བྱུང་ན་སོ་སོ་རང་གི་ཁེ་ཕན་ལ་བསམ་བློ་བཏང་ནས་གྱོང་རག་གི་ཡོད་པ་དེ་ཧ་གོ་ནས་དེ་ལས། ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ད་དངོས་སུ་ཕར་འགྲོ་ནས་དེ་འདྲས་དེ་བྱེད་དགོས་མ་རེད་དེ། ཁོ་དེ་བ་སྐད་ཆ་བཤད་ཡ་ར་གོ་སྐབས་བྱུང་སོང་ན་འདི་ཁ་ཚིག་ཚིག་འདྲ་བོ་ཅིག་སྐད་ཆ་བཤད་ན་ཡང་། རྒྱ་མི་ཚང་མ་སྡུག་ཅག་མ་རེད་བ། ལྷག་པར་དུ་ང་ཚོའི་གནས་ཚུལ་དེ་ཚོ་ཅིག་བསམ་བློ་བཏང་མཁན་འདྲ་བོ་རྒྱ་རིགས་དེ་འདྲ་ཡོད་ན་དེ་བཤད་ན་ཕན་གི་རེད་བ། མ་བཤད་ན་ཁོ་རང་ཚོ་གི་སྐད་ཆ་ལོག་པ་བཤད་དེ་དེ་རྐྱང་རྐྱང་འགྲོ་བསྡད་གི་རེད་མ་གཏོགས་ཤེས་གི་མ་རེད་བ། རེད་བ། བྱས་ཙང་ང་ཚོ་བོད་པའི་དོན་དག་ཡིན་ན་རེད་ག་རེ་ཡིན་ན་ཅིག་གི་དེ་ཚོ་ཤེས་ཡས་དོན་དག་ལ་ཕར་འགྲེལ་བཤད་རྒྱབ་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད་བ། ཡང་འགའ་ཤས་ནི་དཔེར་ན་ང་རང་རང་ལ་བྱུང་མྱོང་། བྱུང་མྱོང་། སྔོན་མ་ཅིག་ག་བ་རེད། འདི་ཕལ་ཆེར་འདི་ལ་རེད། ཕ་རན་སི་ཡིན་པ་ཡོད། ཕལ་ཆེར་ཡུ་རོབ་ལ་རེད། དེ་འདྲ་ཅིག་ལ། སྐུ་མདུན་གྱིས་ད་ལྟ་འདི་Meet with the Press ཚགས་པར་མཉམ་དུ་བཀའ་མོལ་གནང་ཡ་ཅིག་ཡོད་རེད། དེ་སྐབས་དེ་ལ་མི་གཟུགས་པོ་ཆུང་ཆུང་འདྲ་ཅིག་ཇ་པ་ནི་སི་མི་འདྲ་བོ་ཅིག་མི་མང་པོ་ཡོད་ཙང་ཁོ་ཡ་གཟུགས་པོ་ཐུང་ཐུང་འདྲ་ཅིག་བྱས་ནས་ཁོ་མ་མཐོང་བ་བྱས་ནས་དཔེ་སྟེང་ཁ་སྒང་ལ་ཡ་དཔེ་རྐང་པ་ཡ་བཀྱགས་ནས་དཔེ་ཨ་མཐོང་མ་མཐོང་ཞེ་པོ་ལྟ་གི་འདུག་ང་ཅི་ཕྱི་ལོགས་ལ་ཡོད། ངས་དེ་ག་ཚིག་ཁྱེད་རང་ག་ནས་ཡིན་ཟེར་ལབ་ཡིན། ཁོ་རྒྱ་ནག་ནས་ཡིན་ཟེར། པེ་ཅིང་ནས་ཡིན་ཟེར། ཁོ་དོ་སྣང་ཞེ་པོ་བྱེད་ཀྱི་འདུག་ཁོ་དེ་ཤོག་ཟེར་བྱས་ནས་ཕྱི་རྒྱལ་མི་ཨ་ཅག་ཅིག་གིས་རྒྱལ་བ་རིན་པོ་ཆེའི་སྐོར་ལ་དེབ་ཅིག་བྲིས་ཡོད་རེད། མོ་རང་གིས་ངས་ཏོག་ཙམ་ངོ་ཤེས་དགོས། མོས་ཀྱིས་ཤོག་ལབ་སོང་ཟེར། རྐང་བཙུགས་ནས་འདི་ཡོང་གི་ཡིན་ཟེར། ས་ཕ་གི་པེ་ཅིང་ནས་བྱས་ཙང་ང་ཚོ་མི་ཟིང་ནས་མ་གོ་ཧ་མ་གོ་ན་དེ་འདྲས་རེད་བ། དེ་འདྲས་ཡིན་དུས་ད་ང་དེ་འདྲས་པེ་ཅིང་ནས་ཡིན། སྐུ་མཁྱེན་ཨ་ནི་སྐུ་མདུན་ཆུང་ས་ཅིག་མཇལ་རག་གི་རེད་པས་ཟེར་ང་ལ། ད་ཁོ་ད་གིན་གྱི་ལུས་ཀྱི་རྣམ་འགྱུར་འདི་ཚོར་བརྟེན་ནས་དོ་སྣང་ཡོད་པ་དེ་ངས་རོབ་ཧ་གོ་ཚར། དེ་འགྲིག་གི་རེད། ཁྱོད་རང་ཕར་ཟ་ཁང་དེ་དེ་ཅིག་ཤོག་དང་ངས་ཀྱིས་ཅིག་ལྟ་དགོས་ཟེར་ལབ་ཡིན་པ། སྐུ་མདུན་ཆིབས་བསྒྱུར་མ་བཏང་གོང་ལ་ཁོ་རང་ས་ཕ་གི་ཟ་ཁང་ལ་སྒུག་བསྡད་ཤག་སྒུག་བསྡད་དེ་ནས་སྐུ་མདུན་སྙན་སེང་ཞུས་ནས་དེ་འདྲས་དེ་འདྲས་ཅིག་ཁོ་ཆུང་ས་ཅིག་བཏང་རོགས་ཟེར་གྱི་འདུག་ཟེར་ཏེ། ཨོ་ཡིན་ད་ཡིན་ཡར་བཏང་ཞུ་གསུངས། ཡར་བཏང་དུས་མི་ཁོའི་ཇོ་ལ་ནང་ནས་དཔེ་དེ་ཁྲི་ལྔ་ཆེ་ཐག་ཆོད་ཅིག་མར་ཐོན། རྐྱང་ཕྱག་ཁོ་རང་རྐྱང་ཕྱག་ཁོ་རང་བྱིན་གྱི་འདུག་བ། ཁོའི་སྙིང་རྗེ། དེ་འདྲས་ཁ་ཤས་བྱུང་མྱོང་ང་། ད་ཡིན་ན་ཡང་དུས་ཚོད་རིགས་དེ་ཡང་གང་བྱུང་མང་བྱུང་ད་བཏང་ཡ་ཡོད་མ་རེད། གཟབ་གཟབ་བྱེད་དགོས་རེད་བ། ཡིན་ནའང་དེ་འདྲས་འདུག་བ། དེ་འདྲས་འདུག་དུས་ཁོ་ཚོ་མི་རང་རེད་བ་སྙིང་རྗེ། ཨ་ནི་ཁོ་ཚོ་གནས་ཚུལ་ནི་འདྲ་མི་འདྲ་ད་གཞུང་གིས་ག་རེ་བསྟན་པ་དེ་མ་གཏོགས་ལྟ་ཡ་ཡོད་མ་རེད། དེ་འདྲས་ཡིན་དུས་ད་ཁོ་ཚོ་ལྐུགས་པ་ཆགས་ས་རེད་མ་གཏོགས་ཀྱི་ཁོ་འགྲེལ་བཤད་ཅིག་བརྒྱབ་ན་ཡང་ས་ཆ་གཞན་དག་ཅིག་ལ་དེ་འདྲས་རྒྱ་མོ་ཅིག་ཐུག་ནས་ང་ཚོ་ཟབ་སྦྱོང་འདྲ་བོ་ཅིག་བྱས་ནས་ཉི་མ་མང་པོ་མཉམ་དུ་འགྲོ་རེད། ང་བོད་པའི་གནས་ཚུལ་ཤེས་དགའ་རོགས་ཧ་གོ་དུས། ད་ང་ཚོ་རྒྱ་རིགས་ཀྱིས་ཁྱེད་རང་ཚོ་ལ་སྡུག་པོ་ཞེ་པོ་ཅིག་བཏང་ཤག་ད་ངས་ཀྱི་བྱེད་ཡས་གང་མི་འདུག་ད་ང་རྒྱ་མི་ཡིན་པའི་ཅིག་ཆ་ནས་ངས་ཁྱེད་རང་དགོངས་དག་ཐུགས་བདེན་ཟེར་གྱི་ཡིན་ཟེར་ནས་དཔེ་དེ། རྩ་བའི་གི་ང་ཚོ་ཉི་མ་མང་པོ་མཉམ་དུ་བསྡད་དེ་ངོ་ཤེས་པ་ཡག་པོ་ཆགས་ཚར་བ། དགོངས་དག་ཐུགས་བདེན་ཡིན་ཟེར་གྱི་ཡིན་ཟེར་ནས་མིག་ཆུ་བཏང་གི་འདུག་འོ་དེ་འདྲ་ཡོང་གི་འདུག་བ། ད་སྤྱིར་བཏང་ད་ང་ཚོ་ག་བ་ཡིན་ན་སྤྱང་གྲུང་དགོས་རེད་དེ། ཡང་ཁོ་ཅིག་སྤྱང་གྲུང་ཡོད་པའི་ཐོག་ནས་ཡང་འབྲེལ་བ་བྱེད་དེ་ཚོ་གལ་ཆེན་པོ་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ཕྱི་རྒྱལ་དུ་བ་འགྲོ་དུས་ཕ་གི་དུ་བ་རྒྱ་མི་ཅིག་ཡོད་ན་ལམ་སང་ཧེ་ལོ་ཟེར་གྱི་ནས་ཕ་གི་མ་གི་ཀོར་ནར་ཀོར་ནར་དུ་བ་གཉིས་གསུམ་ཅིག་ཡོད་ན་ཕྱག་བརྐྱངས་ནས་བཀའ་མོལ་གནང་ཡས་དེ་འདྲ་བྱེད་ཀྱི་འདུག་བ། ངོ་མ། འོ་དེ་བྱེད་དུས་ཡང་ང་ཚོ་དུས་ཚོད་ཅིག་ཐབས་མཁས་བྱེད་ཡས་དེ་གལ་ཆེན་པོ་རེད་ཤག་ལགས་སོ། ངས་ཀྱི་སྐད་ཆ་རེད། ནོར་འཛིན་ལ་དྲི་བ་ཞིག་འདུག་ནོར་འཛིན་ཡང་ལག་པ་བཀྱགས་ནས། ཨ་ལས། ནོར་འཛིན་ཡང་ནོར་འཛིན་ལ་སོང་ང་བ་ངས་ལ། དྲི་བ་གཅིག་དེ་ངས་ནས་བྲིས་ནས་བཏང་། དྲི་བ་གཅིག་དགེ་བཤེས་ལགས། ནོར་འཛིན། ནོར་འཛིན་ཁྱེད་རང་ཡོད། ནོར་འཛིན། You need to unmute yourself. མར་ནམ་རྒྱུན་ན་ལག་པ་བརྐྱངས་ན་སྟངས་འཛིན་གནང་མཁན་གྱི་ནི་ཚུན་གོ་སྐབས་དེ་རང་འོ་དེ་སྒུག་དེ། ཨ་ལས་དགོངས་དག་དགོངས་དག་ངས་མཐོང་མ་སོང་། ཨ་ལ་གོ་མི་འདུག་ག་ད་ལྟ་རྒན་ལགས་ངའི་དྲི་བ་དེ་འདི་ཡིན། རྩ་བའི་ནམ་རྒྱུན་ནས་རྒན་ལགས་ཀྱིས་འདི་གསུངས་པ་ད་བྱིས་པ་འདྲ་ཡིན་པ་ཡིན་ན་ཨ་ནི་བྱམས་དང་སྙིང་རྗེ་ཆུང་དུས་ནས་དགོས་པ་དང་ཨ་ནི་སྒོམ་ཐུབ་མཁན་འདྲ་ཅིག་སྟོན་ཐུབ་མཁན་འདྲ་ཅིག་ཡིན་པ་གསུང་གི་འདུག་ད་ནང་དེ་རིང་གི་འདི་ནང་ལ་ཡང་མི་སུ་འདྲ་ཅིག་ཡིན་པ་ནས་ཉོན་མོངས་ཀྱི་དབང་གིས་གྱུར་བ་འདི་རེད་གསུང་གི་འདུག་ར། བྱས་ཙང་ད་འདི་བཟང་ང་དང་ངན་པ་གཉིས་ཆོས་དེ་འདི་གཞི་རྩ་འདི་འགྲེལ་བཤད་རྒྱག་པ་ན་ག་འདྲ་ཆོར། དཔེར་ན་ད་མ་འོངས་པ་ད་བོད་པ་ཡིན་ནའི་འདྲ་བོད་པ་མ་ཡིན་པ་ཡིན་ནའི་འདྲ་ནང་ཆོས་འདི་སྨན་བཅོས་ཀྱི་ཐབས་ལམ་འདྲ་ཞིག་རེད་ཟེར་བར་བརྟེན་ནས་ན་ཚ་འདི་གང་ཡིན་མིན་འདི་འགྲེལ་བཤད་རྒྱག་པ་ར་ག་འདྲ་སྒྲུབ་ཀྱི་ཡོད་ན་འདི་ག་འདྲ་འགྲེལ་བརྗོད་གནང་དགོས། ད་འདི་དེ་རེད་བ། བྱས་ཙང་ང་ཚོ་འདི་ཕྱོགས་གཅིག་ནས་ང་ཚོ་དཀའ་ངལ་སྤྲད་མཁན་ཚང་མ་ཉོན་མོངས་རེད་ཟེར་ཞེས་ལབ་རེད་བ། ཨ་ནི་དེའི་ལྡོག་ཕྱོགས་ཀྱི་བྱམས་སྙིང་རྗེ་དགོས་རེད་ཟེར་འདི་ང་ཚོ་ལབ་ཀྱི་ཡོད་རེད་བ། ད་སྨན་འདྲ་བོ་དེ་བྱམས་སྙིང་རྗེ་དགོས་རེད་ཟེར། ཡིན་ན་ཡང་ད་དངོས་སུ་ལག་ལེན་བསྟར་བའི་སྐབས་ལ་བྱམས་སྙིང་རྗེ་སྟོན་སྟངས་དེ་ག་འདྲས་སྟོན་མ་སྟོན་དེ། ད་ཨིན་ཇི་སྐད་མ་སོང་ན་སི་ཅུ་ཨེ་ཤན་དང་ཀོན་ཊེགསི་ཏག་ཏག་བྱེད་དགོས་རེད། རེད་བ། ཏག་ཏག་བྱས་ནས་ཁོ་སེམས་ཀྱི་གཏིང་ནས་བྱམས་སྙིང་རྗེ་དགོས་དགོས་རེད་སུ་ལ་ཡིན་ན། ཡིན་ན་རྣམ་འགྱུར་གྱི་ཆ་ནས་ཡང་མི་ཁ་ཤས་ཅིག་ལ་ཞེ་དྲག་ཉེན་རྟོག་ཁ་པོ་བྱས་ན་ཡང་ཚུར་ཐུབ་ཚོད་བཏང་ཡིན་གོ་སྐབས་ཟིན་ནས། རེད་བ། ཅིག་ང་ཚོ་རྐང་པ་ཆེ་ས་བཟོས་ཡོད་རེད་བ། དེ་འདྲ་བྱེད་ཡོང་གི་འདུག་བ། དེ་འདྲ་བྱེད་དུས་དུས་ཚོད་རིགས་དེ་ཡིན་ན་ཡང་ཏོག་ཙམ་ཐག་རིང་ཙམ་བསྡད་དགོས་རེད། རེད་བ། ཡང་མཚམས་རེ་མཚམས་རེ་ཀུན་སློང་དེ་ཡག་པོ་ཡོད་པ་བྱས་བསམ་པ་ནག་པོ་མེད་པ་བྱས་ཕར་ཕྱོགས་མི་གི་བྱེད་སྟངས་ལ་བལྟས་ནས་ཡང་ཅོག་ཅོག་བྱེད་དགོས་དེ་འདྲ་ཡོད་རེད། དེ་སྐྱོན་ཡོད་མ་རེད། དཔེར་ན་ང་ཚོ་དཔེ་ཆ་ནང་ལ་དེ་འདྲ་ཡོད་རེད། ཤིང་སྐྱེས་དྲང་པོ་བཟང་ན་ཡང་དགའ་ཞིང་ཆོག་པོ་ཅི་ལས་བཟང་ཟེར་ལབ་རེད། ཤིང་འདྲ་བྱས་ནས་ཡར་སྐྱེས་དུས་དེ་ཤིང་དྲང་པོ་ཅིག་ཡོད་ན་ང་ཚོ་སྤྱིར་བཏང་ཡག་པོ་འདུག་ཟེར་གི་རེད་བ། ཤིང་དྲང་མོ་ཡག་ག་ལ་འགྲོ་ང་ལ་ཟེར་གི་རེད་བ། ཡིན་ན་ཡང་ཁྱོད་རང་སྟག་འདྲ་བཟོ་ཡས་ལ་ཤིང་ཅིག་དགོས་ན། དང་པོ་ནས་ཤིང་ཀྱོག་ཀྱོག་ཅིག་གིས་ཕན་ཐོགས་རེད་མ་གཏོགས་ཤིང་དྲང་པོ་དེ་ཕན་ཐོགས་མ་རེད། ཤིང་སྐྱེས་དྲང་པོ་བཟང་ན་ཡང་དགའ་ཞིང་ཟེར་དུས་སྟག་དགའ་ཟེར་གི་རེད་བ། དགའ་ཞིང་ཆོག་པོ་ཅི་ལས་བཟང་ཟེར། འོ་དེ་འདྲ་ཡིན་ཙང་རང་བཞིན་དྲང་པོ་བཟང་ན་ཡང་ཟེར། ནམ་རྒྱུན་དྲང་པོ་བྱས་ཏེ་ཞེ་དྲག་ཡག་པོ་རེད། ཡིན་ན་རེས་འགའ་ལྡེམ་པོ་རྒྱལ་བས་གསུངས་ཟེར། མཚམས་རེ་ཀྱོག་སུ་བྱེད་དགོས་དེ་འདྲ་ཡོད་རེད་ད་ཟེར། འོ་དེ་རེད། བྱས་ཙང་ད་ང་ཚོས་འདི་ཟེར་བ་རེད་ད། Combination of head and heart ཟེར་ལབ་བསྡད་ཀྱི་ཡོད་པ་ནམ་རྒྱུན་དུ། སེམས་བཟང་པོ་དང་ཨ་ནི་སེམས་བཟང་པོ་དེ་བྱེད་ལུགས་བྱེད་སྟངས་ག་འདྲ་བྱེད་དགོས་མེད་དེ་ཚོ་ཡང་རྣམ་དཔྱོད་བེད་སྤྱོད་བཏང་ནས། ཨིན་ཊེ་ལེག་ཊི་བེད་སྤྱོད་བཏང་ནས་ཤེས་དགོས་དེ་འདྲ་ཡོད་རེད། དགེ་བཤེས་ལགས་དེ་དྲི་བ་ཅིག་དྲིས་བཏང་སོང་། ད་ལྟ་བློ་ལྡན་ལབ་མཁན་ཞིག་འདུག་ཁོ་རང་གིས་འདི་ཟེར། དགེ་བཤེས་ལགས། མཚམས་རེ་སོ་སོའི་ཕྲུ་གུ་ལ་ཁོང་ཁྲོ་དང་རླུང་ཆེན་པོ་ལངས་ཀྱི་འདུག་འདི་སྐབས་ལ་ཨ་ནི་ཐབས་ལམ་ག་རེ་ཡོད་རེད། ད་ཐབས་ལམ་གཅིག་ག་རེ་ཟེར་ན། ད་ང་རླུང་ཆེན་པོ་ཞེ་དྲག་ལངས་རྒྱུ་མི་འདུག་ང་རང་བསྡད་མ་ཚུགས་ནས་ཕྲུ་གུ་བཟོས་རྒྱུ་རེད་བ་བསམ་དགོས་རེད་དང་པོ། གོ་བདེ་བོ་འདྲ་ཅིག་བཤད་པ་ཡིན་ན། གོ་བདེ་བོ་འདྲ་ཅིག་བཤད་ན་དེ་འདྲ་འདྲ་ཅིག་རེད་བ། དངོས་གནས་དྲང་གནས། དེ་མིན་ན་དང་པོ་ནས་ཕྲུ་གུ་བཟོ་རྒྱུ་བཞག་དགོས་རེད་བ། ད་ང་རང་ནོར་རེད། ཕྲུ་གུ་ལ་ཞེ་དྲག་བྱེད་རྒྱུ་མི་འདུག་ཕྲུ་གུ་ཟེར། ཨ་ནི་གཉིས་པ་དེ་དེ་ཟེར་བ་རེད། ཕྲུ་གུ་ལ་ཞེ་དྲག་འདི་སྡང་པོ་མ་བྱེད་དེ། ཕྲུ་གུ་ཨི་ནོ་སེན་ཊི་རེད་བ། སྙིང་རྗེ་ག་གེ་ཤེས་ཀྱི་མི་འདུག་བ། ཕྲུ་གུ་ཆུང་ཆུང་དེ་ཚོ་སྙིང་རྗེ། ཅིག་དཔེ་དེ་ག་བ་ཁྲིད་ཁྲིད་འདྲ་ཅིག་རེད་བ། སྙིང་རྗེ། ཁོ་ཚོ་གིས་ད་law of nature ད་གིན་ངས་ལབ་གི་འདུག་བ། law of nature ཁོ་རང་ལ་ཁོ་ཚོ་ཆུང་ཆུང་སྒང་ལ་རྩེད་མོ་རྩེ་ཡས་འཁྲབ་ཡས་དེ་མ་གཏོགས་ཞེ་དྲག་ཤེས་ཀྱི་མ་རེད། སྙིང་རྗེ། ཁོ་ཚོ་འཚར་ལོངས་དེ་ཡང་རྩེད་མོ་རྩེས་ནས་འཕག་འཚག་ལོན་ནས་དེ་བརྒྱུད་ནས་འཚར་ལོངས་དེ་ཡོང་གི་ཡོད་རེད་དེ་སྐབས་དེ། དེ་འདྲ་ཡིན་ཙང་དེང་སང་ང་ཚོས་ད་ཁྱོད་རང་གཅིག་ངས་དེ་བསམ་འཆར་གཅིག་ཡག་པོ་གཅིག་བཏང་ཡས་ཡོད། དེ་ག་རེ་ཟེར་ན། Child Psychology ང་ཚོ་མང་ཆེ་གིས་སྦྱང་གི་ཡོད་མ་རེད་བ། བྱེད་དུས་ཕྲུ་གུ་གི་ལོ་ག་ཚོད་སྐབས་ལ་ཕྲུ་གུའི་སྤྱོད་པ་ག་འདྲ་ག་འདྲ་བྱེད་ཀྱི་རེད། ལོ་ག་ཚོད་སྐབས་ལ་ཕྲུ་གུའི་སྤྱོད་པ་ག་འདྲ་ག་འདྲ་བྱེད་དགོས་རེད། བྱས་ཙང་ཕྲུ་གུའི་སེམས་ཁམས་རིག་པ་སྐོར་ལ་སློབ་སྦྱོང་ཏོག་ཙམ་སྦྱང་གི་ཡིན་ན། ཞེ་པོ་ཁྱད་པར་འགྲོ་གི་རེད། ཞེ་པོ་ཁྱད་པར་འགྲོ་གི་རེད། གཅིག་དེ་རེད། ད་གཉིས་ནས་བརྩེ་བ་དགོས་རེད་ཕྲུ་གུ་ལ། དཔེར་ན་ཕྲུ་གུ་ཕར་བཞག་ནས་མི་གཞན་དག་ལ་ཡིན་ན་ང་ཚོ་བརྩེ་བ་ཅིག་བྱམས་བརྩེ་འདྲ་ཅིག་ཡོད་ན་མི་དེ་སྙིང་རྗེ་པོ་མཐོང་གི་རེད་ང་ཚོ། བརྩེ་བ་དེ་མེད་ན། བརྩེ་བ་ལྡོག་ཕྱོགས་ད་དུང་ཁོང་ཁྲོ་འདྲ་བོ་བྱས་ན། ཁོང་ཁྲོ་དེའི་རྐྱེན་གྱིས་མི་སུ་ཐུག་ན་ཡག་པོ་རྩ་ནས་མཐོང་གི་མི་འདུག་བ། ཁོས་ང་གནོད་པ་སྐྱེལ་གི་རེད་བསམ་པ་འདྲ་བོ། ཁོས་ངའི་སྐོར་ལ་སྡུག་ཅག་ལབ་གི་ཡོད་རེད་བསམ་པ་འདྲ་བོ། རྣམ་རྟོག་དགྲར་ལངས་ཁང་སྟོང་རྐུན་མ་ལྡང་ཟེར་ལབ་རེད། རྣམ་རྟོག་དེ་གཅིག་དགྲར་ལངས་ཡོང་དུས་ཁང་པ་སྟོང་པ་ནང་ལ་རྐུན་མ་ཡོད་རེད་བསམ་གི་ཡོད་རེད། ཁང་པ་སྟོང་པ་ནང་ལ་རྐུན་མ་འགྲོ་ནས་ག་རེ་རྐུ་དགོས་རེད། རྐུ་ཡས་གང་ཡང་མེད་བ། བསམ་བློ་དེ་འདྲའི་འཁོར་ཡོང་འདུག་བ། ཨ་ཙི་དེ་འདྲ་ཡིན་དུས་ཅིག་ནམ་རྒྱུན་ནང་ཆོས་ནས་ཀྱི་བསླབ་ཡས་ཡོད་ན་མེད་ན་ཅིག་བྱམས་སྙིང་རྗེ་ཞེ་པོ་ཅིག་བསླབ་བསྡད་ཡས་ཅིག་འདུག་བ། བྱམས་སྙིང་རྗེ་ཚད་དང་ལྡན་པ་ཅིག་ཡོད་ན་མི་སུས་མཐོང་ན་ཡིན་མདོག་ཁ་པོ་མཐོང་གི་རེད། དྲང་པོ་བཤད་ན། Beauty lies in the eye of the beholder ཟེར། མཛེས་མ་མཛེས་ཟེར་དེ་ལྟ་མཁན་ལ་རག་ལས་རེད་ཟེར། རེད་བ། དེ་ནས་བྱམས་པ་ཟེར་དེ་ཚོ། Love is not how many times you touch each other, but how many times you reach each other ཟེར་འདུག་བ། བྱམས་བརྩེ་ཟེར་མཁན་དེ་དཔེ་དེ་ཅིག་ལག་པ་ར་ཅིག་བཏང་ཅིག་འཐམ་དེ་དེ་འདྲ་རྐྱང་རྐྱང་མ་རེད་ད་ཟེར། བྱམས་བརྩེ་ཟེར་དེ་ནང་ཆོས་ནང་བཤད་བྱམས་བརྩེ་དེ་ How many times you reach each others mentally. བསམ་བློའི་ཐོག་ནས་གཅིག་གཅིག་ལ་ཀེར་ག་ཚོད་བྱེད་ཀྱི་ཡོད་མེད་གཙོ་བོ་དེ་ཟེར་དགོས་མ་གཏོགས་ཀྱི་ཕི་ཟི་ཀ་ལི་ཊ་ཆི་བྱས་དེ་གཅིག་པུ་ཟེར་དགོས་མ་རེད་ད་ཟེར་ལབ་ཀྱི་འདུག་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་སྤུ་གུ་ཆུང་ཆུང་འདི་ཚོ་ད་དངོས་གནས་བྱས་ན་ཁག་དང་ཁག་ཡོད་མ་རེད། ད་ཕ་མ་ཟེར་གྱི་འདི་ངས་ང་ཕ་མ་བྱེད་མ་མྱོང་རེད། འདི་ཉམས་མྱོང་ཡོད་མ་རེད། ཡང་སྤུ་གུ་གི་རྙོག་དྲ་མང་པོ་བཤད་ཀྱི་རེད་བ། ད་ནི་ཁོ་མ་ཤེས་པ་བྱས་མ་ཤེས་དུས་རྙོག་དྲ་བཤད་ཀྱི་རེད་བ། ང་ཚོ་མི་རྒན་པ་རྙོག་དྲ་བཤད་མ་འགྲིག་གྲ་མ་འགྲིག་བཟོ་དེ་དེ་མ་ཤེས་ནས་བྱེད་དགོས་རེད་མ་གཏོགས་ཀྱི་ཤེས་ན་ད་སུ་གང་བྱེད་ཀྱི་མ་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་སྤུ་གུ་ཁོ་རང་གདོང་ཁོ་རང་བལྟས་དང་ལག་པ་དེ་ཚོ་གཅིག་བལྟས་དང་སྙིང་རྗེ་རེད། ལག་པ་ཆུང་ཆུང་གཅིག་འཁྱེར་འགྲོ་བསྡད་ཡོད་རེད། རྐང་པ་ཆུང་ཆུང་གཅིག་འཁྱེར། རེད་བ། འོ་དེ་འདྲ་ཡིན་དུས་ཁོ་དེ་འདྲའི་བསམ་བློ་འཁོར་ཡོང་ན་གདོང་རིས་ཟེར་མཁན་མི་འདུག་བ། ཕ་མ་ཁ་ཤས་འདི་ཚོ་མ་ཤེས་པ་ཡིན་ཙང་ངས་འདུག་ལྟ་དུས་ཚོད་མཐོང་སོང་མང་པོ། སྤུ་གུ་ཆུང་ཆུང་ཅིག་འདི་བ་ཁྲིད་ནས་འགྲོ་གི་ཡིན་ན། སྤུ་གུ་ཆུང་ཆུང་རྐང་པ་ཆུང་ཆུང་ལས་མི་ཡོད་མ་རེད། གོམ་པ་རྒྱག་ཡོད་ཟེར་མཁན་ཡོད་མ་རེད་བ་ཞེ་དྲག་ད་ཤོག་ཡོང་ཡས་ཁྱོན་ནས་མི་འདུག་ཟེར་བྲོས་ཀྱི་འདུག་བ་སྤུ་གུ། དེ་འདྲ་ག་བ་བྱེད་ཡོད་རེད་དངོས་གནས་བྱས་ན། ཡང་མིན་ན་རྒྱབ་ལ་ཁུར་དགོས་རེད། ཡང་མིན་ན་ག་ལེ་ག་ལེ་ཅིག་སྤུ་གུ་གི་གོམ་འགྲོས་ག་ཚད་འགྲོ་ཐུབ་འདི་ལ་ལྟ་གི་ལྟ་གི་འགྲོ་དགོས་རེད་བ། ད་སོ་སོ་ཡང་འཚར་ལོངས་བྱས་ཚར་རེད། རྐང་པ་ཆེན་པོ་ཡོད་རེད། དེ་སྤུ་གུ་བསམ་བློ་མ་བཏང་ཅིག་དེ་འདྲའི་བྲོས་འགྲོ་གི་ཡིན། ངས་ཕ་མ་མང་པོ་མཐོང་སོང་། དེ་ཚོ་ད་ཅ་ལག་ས་ཁུལ་ལོ་ཅིག་མ་ཤེས་པའི་རྟགས་རེད་བ། ཨེ་ནི། ལགས་ད་དྲི་བ་མཐའ་མ་གཅིག་དྲི་བ་མཐའ་མ་གཅིག་གོ་སྐབས་ཕུལ་གྱི་ཡིན། གཞན་དག་མི་འདུག་གཞན་དག་ཡོད་ན་གཞན་དག་ད་བཀྲ་ཤིས་ལགས་ཁྱེད་རང་བཏང་ཞིག་གཞན་དག་མི་འདུག་ཁྱོད་ཐམས་ཅད་བཏང་འགྲོ་བཏང་འགྲོ་མང་པོ་བྱས་སོང་། ཨོ། ད་ལྟ་དེ་ང་ཚོ་དགེ་བཤེས་ལགས་སྙིགས་མ་ལྔ་བདོ་ཟེར་ལབ་འོ་དོ་ཅིག་བྲིས་འདུག་ད་ཡང་། འོ་ལ་དྲི་བ་ཅིག་ཐོན་སོང་། ཨ་ལས་ཨ་ནི་དེ་ངས་ལ་དེ། དེ་བཏང་ཞིག་ཡ། འོ་དྲི་བ་འདི་དགེ་བཤེས་ལགས་མི་གཞན་ཞིག་རང་ཉིད་ལ་ཚིག་ངན་སེམས་ལ་ཕོག་ཐུག་བཤད་ན་ཨ་ནི་དེ་དག་ལ་བཟོད་སྒོམ་ག་འདྲས་བྱེད་དགོས་རེད། སེམས་ལ་ཕོག་མ་ཕོག་ཟེར་གྱི་འདུག་བ། སེམས་ལ་ཕོག་མ་ཕོག་ཟེར་དེ་སོ་སོ་གི་བསམ་བློ་བཏང་སྟངས་ཤེས་མ་ཤེས་ལ་རེད། བསམ་བློ་བཏང་སྟངས་ཤེས་ན། ཁྱེད་ཞར་གོག་ལབ་ན་གལ་ཡོད་མ་རེད། ཁྱེད་ཞར་གོག་ལབ་ན་ཞར་ནས་འགྲོ་གི་མ་རེད། ཁྱེད་ཁྱི་གོག་ལབ་ན་ལམ་སང་ཨའུ་ཨའུ་ཟེར་ལབ་དགོས་གལ་ཡོད་མ་རེད། ཁྱི་ནི་ཆགས་མ་རེད། རེད་བ། བསམ་བློ་བཏང་མ་ཤེས། བྱས་ཙང་ང་ཚོ་དེ་ད་དེང་སང་ནང་ཆོས་གཅིག་པུ་མ་རེད། ད་མཁས་པ་མང་པོ་དེ་འདྲ་ཟེར་གི་འདུག་བ། དཔེ་དེ་ཁྱོད་རང་ལ་དཀའ་ངལ་མི་གཞན་དག་གིས་ཅིག་རྣམ་འགྱུར་དང་འདྲ་མི་འདྲ་བྱས་པ་ལ་བརྟེན་ནས་དཀའ་ངལ་བྱུང་མ་བྱུང་ཟེར་དེ། ཁྱོད་རང་གིས་ཕར་རི་ཨེག་ཊི་བྱས་མ་བྱས་ལ་རག་ལས་ཀྱི་ཡོད་རེད་ཟེར་གི་འདུག་བ། ཕར་རི་ཨེག་ཊི་མ་བྱས་ན་ག་གེ་ཡོད་མ་རེད། ཁྱོད་རང་ཞར་གོག་ལབ་ནས་ཞར་གོག་ཆགས་འགྲོ་གི་མ་རེད། ཁྱོད་ཡག་ག་ལ་སངས་རྒྱས་རང་རེད་ཤག་ཟེར་ན་སངས་རྒྱས་ནི་ཆགས་མ་རེད་དེ། ཕན་ཐོགས་གང་ཡང་མི་འདུག་བ། ད་དེ་དཔེ་ཆ་དེ་ཁྱེད་རང་ད་ལྟ་དེ་ཡི་གེ་དེ་ཡག་པོ་བྲིས་འདུག་བ། དེ་འདྲའི་བོད་ཡིག་ཡག་པོ་ཤེས་མཁན་ཡིན་ན། ཨེ་ནི་སྤྱོད་འཇུག་གི་དེ་ལེའུ་དྲུག་པའི་ཏོག་ཙམ་ཀློག་དང་། ད་དེ་ཚོ་བང་བསྒྲིགས་ནས་བསམ་བློ་བཏང་སྟངས་ཆ་ཚང་ཡོད་རེད་དེ། ད་བཀྲ་ཤིས་ལགས་ཡིན་ད། བཀྲ་ཤིས་ལགས། དྲི་བ་ཐ་མ་འདི། དྲི་བ་ཐ་མ་འདི་ལ། ད་ལྟ་ང་ཚོ་སྙིགས་མ་ལྔ་བདོ་བའི་དུས། ད་དེང་སང་སྙིགས་མ་ལྔ་བདོ་བའི་དུས་ལབ་ར། ད་དེ་དུས་དེ་ད་ག་རང་འདྲ་སུ་འགྲོ་གི་དེ་ནས་ནི། ད་སྙིགས་མ་ལྔ་བདོ་བའི་སྒང་ལ་སྙིགས་མ་ལྔ་བདོ་ལབ་རེད། སྡུག་སྡུག་འགྲོ་གི་རེད། ཡང་ན་ད་ཁོ་ཅིག་ཟག་ས་མིན་མེད་ཞིག་ཟག་ཚར་ནས་ད་ཁོ་སྙིགས་མ་ལྔ་བདོ་དེ་འདྲས་མ་གཏོགས་དེ་ལས་སྡུག་རུ་འགྲོ་གི་མ་རེད་ཟེར། དེ་གཅིག་བྱས། དེ་ནས་ས་སྔས་མ་ནས་ང་དེ་གཅིག་གོ་རོགས་བྱས་མ་སོང་དེ། དེ་ལ་ང་ཚོ་གི་ཉོན་མོངས་པའི་གི་སྙིགས་མ་ཟེར་ཡོད་རེད་བ། ད་སྙིགས་མ་ལྔ་ནང་། ད་ཉོན་མོངས་ཁོ་རང་གི་གད་སྙིགས་སྙིགས་མ་འགྲོ་ཆགས་ཟེར། ད་དུང་དེའི་གི་སྙིགས་མ་ཟེར། ཨ་ནི་ཉོན་མོངས་པ་དེ་སྙིགས་མ་མ་ཡིན་པའི་ཉོན་མོངས་པ་ཟེར་དེ་འདྲས་ཟེར། ད་ཉོན་མོངས་པའི་སྙིགས་མ་ཟེར་དུས་སྤྱིར་བཏང་ད་ཉོན་མོངས་པ་ང་ཚོ་ཚང་མ་ཡོད་ཡོད་པ་རེད་བ། རེད། ཡོད་ཡོད་པ་རེད་དེ། ད་དེང་སང་དཔེ་དེ་འདོད་ཆགས་ཤུགས་ཆེ་ཡ་ཡོད་རེད། འདོད་ཆགས་ད་སྡུག་ཤོས་དེ་ཚོ་ཡོད་རེད་ཟེར་བ་རེད། ད་ཞེ་སྡང་ཤུགས་ཆེ་ཡ་ཡོད་རེད་ཟེར་བ་རེད། ད་དེ་ཕལ་ཆེར་དཔེ་ཆ་ནང་དེ་འདྲ་གསུངས་ཏེ་དགའ་རོགས་བདེན་པ་འདུག་བ། ད་དེང་སང་ག་རེ་ཟེར་ན་སྤྱིར་བཏང་སེམས་ཅན་ཚང་མ་ཉོན་མོངས་ཡོད་པ་གཅིག་པ་རེད་དེ། དེང་སང་དཔེ་དེ་གཅིག་འཛམ་བུ་གླིང་འདིའི་ནང་ལ་འདྲ་མི་འདྲ་ཁྲ་ཁྲ་བྱེད་ཅིག་ལུང་པ་གང་བཀྲམ་བཞག་དུས། ད་དེ་ལ་དམིགས་ནས་རང་བཞིན་གྱིས་འདོད་ཆགས་ཆེ་རུ་འགྲོ་ཡས། ཞེ་སྡང་ཆེ་རུ་འགྲོ་ཡས། ཚང་མ་རྐྱེན་ཚང་མ་འདུག་བ། དེ་ལ་བརྟེན་ནས་ནི་ཁོ་དཀའ་ངལ་ཆེན་པོ་ཅིག་ཆགས་ཡོང་དུས། ད་ཉོན་མོངས་ནང་ནས་ཉོན་མོངས་ཤུགས་ཆེ་དེ་དེང་སང་ད་ཉོན་མོངས་སྙིགས་མ་ཟེར་དུས་སྡུག་ཤོས་གྲངས་དེ་ཆགས་བསྡད་ཡོད་རེད་ཟེར་དེ་བདེན་པ་རེད་འདུག་བ། ད་དེ་འདྲ་རེད་ཅིག་མེད་འགྲོ། ལགས་དགེ་བཤེས་ལགས། ད་དྲི་བ། ལ། དྲི་བ་མཐའ་མ་ཅིག་འདུག་དགེ་བཤེས་ལགས། འདི་བཞེས་རོགས་གནང་། ཨ་ཙི་བདེ་སྐྱིད་ལགས་དང་ཀུན་ལྷག་པ་ལགས་ཁོང་གཉིས་ཀྱི་དྲི་བ་ཅིག་ཡོད་ས་རེད། ཕྱག་བརྐྱངས་ཤག་ཨོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ངའི་དྲི་བ་འདི་ད་དྲི་བ་ག་སོ། དྲི་བ་ཐབས་ཆག་ཞུ་གི་ཡིན། དྲི་བ་དེ་འདི་ཡིན། དགེ་བཤེས་ལགས། ད་དེང་སང་ང་ཚོ་མི་ཚང་མ་ལོ་ལག་པ་ལ་ཡ་དེ་མོ་བཱལ་དེ་འཁྱེར་བྱས་ད། ལག་པ་ལ་དེ་གསུང་སྐད་དེ་ཞེ་དྲག་གོ་མི་འདུག་བརྡབ་བསྡད་ཀྱི་འདུག་ ལའོ་ད་ལྟ་གསན་གྱི་འདུག་ཨོ་དེ་འདྲ་བོ་ཕྱིན་སོང་། ལགས་སོ། ད་ལྟ་དེང་སང་ང་ཚོ་ཚང་མ་ལ་མོ་བཱའིལ་དེ་ལག་པ་ལ་འཁྱེར་བྱས་ད་ལྟ་ ངས་གོ་མི་འདུག་ད་གོ་མི་འདུག་ཨོ། གོ་མི་འདུག་ཨོ་ཡེ། མོ་བཱའིལ་འགྲམ་ལ་འཁྱེར་ན་འགྲིག་ཡོད་གི་ཤག་ཨ་ནི་མོ་ཨོ་ད། དེ་བྱས་ངས་ཀྱི་ད་ལྟ་དགེ་བཤེས་ལགས་ད་བཀའ་འདྲི་ཞུ་ཡ་གཙོ་བོ་འདི་ཡིན། མོ་བཱའིལ་འདི་ད་འདི་བེད་སྤྱོད་བཏང་སྟངས་དེ་ཡོད་ར། བེད་སྤྱོད་ཡག་པོ་ཅིག་བཏང་སྟངས་ཐོག་ལ་ཡ་དགེ་བཤེས་ལགས་ཀྱིས་ཅིག་བཀའ་སློབ་ལམ་སྟོན་ ཡང་མིན་ན་བྲིས་ན། མོ་བཱའིལ་འདི་དགེ་བཤེས་ལགས། ཡི་གེ་འདྲ་བོ་ཅིག་བྲིས་ན་མ་གཏོགས་གོ་མི་འདུག་མ་རེད། འདི་གསུངས་སོང་དེ། ཁ་པར་དེ་དེང་སང་ཚང་མས་བེད་སྤྱོད་གཏང་རྒྱུ་འདི་བཟང་པོ་ཕྱོགས་ནས་བཟང་ཕྱོགས་ནས་ག་འདྲས་བེད་སྤྱོད་གཏང་དགོས་རེད་གསུངས། ཨ་ལེ་ཨོ་ཨ་ལེ་ཨོ་ཁེ། ལགས་སོ་ལགས་སོ། ནོར་འཛིན་ལགས་ཐུགས་རྗེ་ཆེ། དེ་ཁ་པར་གཅིག་པོ་མ་རེད། ནང་ཆོས་ཡིན་ན་དེ་ཆོས་ཡིན་ན་ད་ག་རེད། ཆོས་དེ་སྡུག་ག་ལ་བེད་སྤྱོད་བཏང་ཡོད་རེད། ཡག་ག་ལ་བེད་སྤྱོད་བཏང་ཡོད་རེད། ཆབ་སྲིད་ད་ག་རེད། ཆབ་སྲིད་dirty politics ཟེར་ག་ཞིག་ཡོད་རེད་བ། ང་ཚོ་པོ་ལི་ཊིག་སི་ཁོ་རང་dirty ཟེར་མཁན་མ་རེད། བེད་སྤྱོད་བཏང་མཁན་ཁོ་རང་གི་དེ་རེད་བ། ད་ཁ་པར་འདྲ་བོ་ཡིན་ན་ཡང་དཔེ་བཟང་སྤྱོད་བེད་སྤྱོད་བཏང་བ་ཡིན་ན་དཔེ་དེ་ཅིག་ད་ང་ཚོ་མི་འདྲ་ཅིག་ཅིག་འབྲེལ་བ་བྱེད་དགོས་ཡོད་བསམ་ན་དཔེ་དེ་སྔོན་མ་ཡིན་ན་དཔེ་ཁག་པོ་རེད་བ། འབྲེལ་བ་བྱེད། ད་དེང་སང་དཔེ་དེ་དཔེ་ལམ་སང་ས་ཆ་ག་བ་ཡོད་ན་ལམ་སང་ཛ་དྲག་ག་རེ་ཡོད་ན་བེད་སྤྱོད་བཏང་ཚུལ། ད་ཨིན་ཊར་ནེཊ་ད་འདི་ག་རེ་ཟེར་ནེཊ་འདི་དགོས་ཀྱི་རེད་མ་གཏོགས་གཞན་དག་ག་ནས་བེད་སྤྱོད་བཏང་ན་བཏང་དེ་ཞེ་པོ་ཕན་ཐོགས་པོ་འདུག་བ། ཛ་དྲག་ད་དེ་འདྲའི་གནས་ཚུལ་སྐྱེལ་དགོས་ད་ག་རེ་ཡིན་ན། ད་ནང་བཞིན་གྱི་གཞན་དག་གི་གནས་ཚུལ་ག་རེ་ཆགས་བསྡད་ཤག་ཤེས་ཡས་དང་དེ་ཚོ་རེད། རྒྱལ་བ་རིན་པོ་ཆེ་གསུང་ཆོས་ག་རེ་གནང་གི་ཡོད་མེད་དང་གཅིག་རེད་བ། བོད་པའི་གནད་དོན་ག་རེ་ཡོད་མེད་དང་དེ་ཚོ་དཔེ་ལྟ་ཆོག་ཆོག་འདུག་བ། དཔེ་ཕན་ཐོགས་པོ་རེད་ཤག་དཔེ་ཕན་ཐོགས་པོ། ད་བེད་སྤྱོད་སྡུག་ས་བཏང་ན་ཨ་ནི་ད་རང་རེད། ད་ངས་བཤད་དགོས་ཀྱི་མ་རེད། རེད་བ། ཁོ་ཆོ་མི་ཆོ་ད་སྦྱང་ཁ་སི་ད་ད་ཡོད་རེད་བ། ཕན་ཐོགས་ནི་གང་ཡོད་མ་རེད། ད་མགོ་གཡེང་ས་མང་པོ་ཞེ་པོ་ཡོད་རེད། ཁ་ཤས་སྤྱིར་བཏང་གི་སྡུག་ཅག་མེད་ན་ཡང་ཕན་ཐོགས་ཅི་ག་ཡོད་མ་རེད། དུས་ཚོད་འཕྲོ་བརླག་མ་གཏོགས་མགོ་གཡེང་ས་ཅིག་སྒྲུང་འདྲ་བོ་དང་འཇོག་འདྲ་བོ་དང་ཆང་གི་ཆུ་གི་འདྲ་མི་འདྲ་འདུག་བ། ད་སྤུ་གུ་ཆུང་ཆུང་ཡིན་ན་མགོ་འཁོར་ནས་ཁག་ཡོད་མ་རེད། མི་རྒན་པ་དེ་འདྲས་མགོ་ཤོར་ཆོག་ཁོང་ཚོ་སྙིང་རྗེ་བོ་ཞེ་པོ་དེ་འདྲ་བཟོས་འདུག་བ། དེ་ཚོ་ད་ཆོས་ཞེ་དྲག་མི་འདུག་བ། འོ་དེ་འདྲ་རེད། ད་དེ་མིན་ན་ང་ཚོ་དཔེ་ཆ་དེ་ཚོ་ཌའུན་ལོཌ་བྱས་ན་ག་རེ་ཡིན་ན་ཚང་མ་ལྟ་ཆོག་ཆོག་འདུག་བ། དེ་བཞིན་དུ་ཕན་ཐོགས་པོ་ཞེ་དྲག་འདུག་བ། ཨ་ནི་མོ་བཱའིལ་འདི་ཊི་ཝི་ནང་ལ་ཡ་ད་ལྟ་ཞལ་འདོན་དང་དེ་ཚོ་ཕ་གིར་བཏོན་བྱས། ཨ་ནི་དེ་མཉམ་དུ་སོ་སོ་སྐྱོར་བ་དང་ཡང་ཞལ་འདོན་བཏང་སྟངས་ལ་བཞག་ཨ་ནི་དམིགས་པ་བྱས། དེ་བྱས་པ་རེད་ན་དེ་ཚོའི་ཐོག་ལ་ཡ་ཁྱེད་ཀྱི་ལམ་སྟོན་ར་ག་གནང་ཡ་ཡིན་ན། གོ་སོང་ཡ་ནོར་འཛིན། ད་འདི་གོ་མ་སོང་། ཨོ། ལགས་སོ། ད་བཞག་བྱས་ན་རེད། I think the microphone's blocked. དགེ་བཤེས་ལགས་འདི་གསུང་གི་འདུག་ད་ལྟ་སྐུ་ངོ་ལྷག་པ་ལགས་གསུང་ཡ་འདི་ད་མོ་བཱའིལ་བེད་སྤྱོད་བཏང་ནས་དཔེར་ན་མོ་བཱའིལ་ཕ་གིར་བཏང་ཨ་ནི་ཞལ་འདོན་འདི་འདྲ་བཏོན་བསྡད་ཡོད་རེད་བ། འདི་འདྲས་བྱས་ཨ་ནི་ཡང་འདི་པ་ར་ལ་ཅིག་སེམས་ཡང་འདི་འདྲས་བྱེད་ཀྱི་འདུག་ཨ་ནི་འདི་འདྲའི་སྐབས་ལ་ཡང་ག་རེ་བྱེད་དགོས་རེད་འགྲོ། འདི་འདྲས་འགྲོ། ངས་གོ་ཡ་འདི་འདྲས་འགྲོ། གཅིག་འདི་ལ་སྟེ་དགེ་བཤེས་ལགས་ཧན་ད། ཨ་ལས་ཡིན་ད་ཡིན་ད། སྐུ་ངོ་ལྷག་པ་ལགས་ཀྱིས་གསུང་ཡ་ལ་ཧན་ད་སྐལ་བཟང་ལགས་ཀྱིས་གསུང་ཡ་ད་ག་བྱས་ཨ་ནི་གཅིག་འདི་གསུངས་སོང་། ཧན་ད་ཕི་ནས་ཁ་པར་ནས་ཞལ་འདོན་བཏོན་པ་བཞག་ཨ་ནི་སོ་སོའི་ཟུར་ལ་དམིགས་པ་བྱས་བསྡད་ན་ཕན་ཡོན་ག་འདྲས་ཡོད་དམ་ལབ་ནས། དམིགས་པ་བྱས་ན་ད་ཕན་ཡོན་ཡོད་རེད། ཡོད་ད་ཡོད། དཔེར་ན་རྒྱལ་བ་སྐྱབས་མགོན་རིན་པོ་ཆེ་གི་ཅིག་གི་ཞལ་འདོན་གྱི་སྐྱོར་འདི་མཉམ་དུ་སོ་སོ་སྒོམ་བརྒྱབ་ན་ཕན་ཡོན་ཡོད་པ་རེད་བ། དེ་ཚོ་གཅིག་པ་གཅིག་རྐྱང་རེད། ད་ཡིན་ན་གཅིག་ག་རེ་ཟེར་ན་ཁ་ཤས་སོ་སོ་ཞལ་འདོན་ཁྱོན་ནས་མ་སྐྱོར་བྱས་མོ་བཱའིལ་གློད་བཞག་འདུག་བ། དེ་སྐྱོར་བ་ཕལ་ཆེར་ངས་བལྟས་ན་ད་ག་རེ་ཟེར་དགོས་རེད། ཨ་མཆོག་ནང་ལ་ཆོས་ཀྱི་སྒྲ་གོ་བསྡད་དུས་ཕན་ཐོགས་ཏོག་ཙམ་ཡོད་ན་མ་གཏོགས་གི་དེ་སྐྱོར་བའི་ཕན་ཡོན་ད་ཁག་པོ་རེད། ང་ཚོ་ནམ་རྒྱུན་དཔེ་དེ་ད་ལུང་པ་མཐའ་འཁོབ་ཞེ་པོ་ཅིག་སྐྱེས་སོང་། ད་ཆོས་སྒྲ་རྣ་བས་གོ་ཡ་མི་འདུག་ཟེར་དེ་འདྲ་ཡོད་བ། འོ་དེ་འདྲའི་བཟོ་འདྲ་མ་ཡིན་པ་བྱས་ན་ཕ་གིར་གློད་བཞག་དུས་ཆོས་ཀྱི་སྒྲ་ཅིག་གོ་གི་རེད་བ། འོ་དེ་སྒྲ་གོ་བ་དེ་ལ་ཡང་བསམ་བློ་འདྲ་ཅིག་བཏང་དེ་འདྲ་བྱས་བྱས་ཅིག་ཡང་བསམ་བློ་ཞེ་དྲག་བཏང་མ་ཐུབ་ན་ཡང་གཞན་དག་མ་གོ་བྱས་ནས་ཕ་གིར་སྒྲོལ་མ་འདྲ་ཅིག་སྐྱོར་བཞག་ཡོད་ན་དེ་གོ་བསྡད་དུས་ཁོ་དེ་གཞན་དག་གི་སྡུག་ཅག་མ་གོ་ཡ་དེ་འདྲའི་བཀག་ཡ་དེ་འདྲའི་ཕན་ཐོགས་ཡོང་གི་རེད་བ། མ་གཏོགས་གི་སོ་སོ་རང་གིས་སྐྱོར་བ་ད་ཕན་ཐོགས་ཡོང་གི་མ་རེད། ལགས་སོ། ཐུགས་རྗེ་ཆེ། ད་ད་ག་ཡིན་པ། ལགས་སོ། ད་དྲི་བ་མི་འདུག་ལགས། ཐུགས་རྗེ་གནང་ལགས། ཨ་ནི་ང་ཚོ་དགེ་བཤེས་ལགས། ད་དྲི་བ་མེད་ན་ང་ཚོ་དེ་བསྔོ་བ་ཅིག་བསྔོ་བ་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྤོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་ཡང་ཕྱི་ཟླ་ག་རེ། 10་པའི་ནང་ལ་རེད་པས། 9་པའི་ནང་ལ་རེད་པས། ཡང་མཇལ་ཡོང་། ལགས་སོ། ཨོ་ལགས་སོ། ཐུགས་རྗེ་ཆེ། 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 ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ཡ། ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་། ཨོ་ཡ།